ང་ཚོ་འགོ་བཙུགས་ན། འདི་ལ་ཤེལ་ཕོར་གཅིག་ཡོད། ཤེལ་ཕོར་འདིའི་ནང་དུ་ག་རེ་འདུག་གས། རླུང་། འདིའི་ནང་དུ་རླུང་རེད། དེ་དེ་རིང་ང་ཚོའི་སློབ་ཚན་རེད། རླུང་ཁམས་ཀྱི་གནོན་ཤུགས་རེད། གལ་ཏེ་ང་ཚོས་རླུང་ཁམས་ཀྱི་གནོན་ཤུགས་སྐོར་ལ་སློབ་སྦྱོང་བྱས་མ་མྱོང་ཚེ། ཨོ། ཤེལ་ཕོར་འདིའི་ནང་དུ་གང་ཡང་མི་འདུག་ཅེས་ལབ་སྲིད་ཀྱི་རེད། ཤེལ་ཕོར་ལ་བལྟས་ནས་གང་ཡང་མི་འདུག་ཅེས་ལབ་སྲིད། ང་ཚོས་སྟོན་ཐུབ་ཡ་ལ་ཡ། སྤོ་ལོ་ཆུང་ཆུང་འདི་གཡེངས་ནས། ཤེལ་ཕོར་ནང་གི་རླུང་ལ་ལྟོས་དང་། རླུང་ཡོད་པ་མཐོང་གི་འདུག་གམ། ལྟོས་དང་། སྤོ་ལོ་ཆུང་ཆུང་འདི་ངོས་སུ་གཡེངས་ནས་བསྡད་ཡོད། ཆུའི་ངོས་དེ་མར་དིམ་བཞིན་འདུག་གང་ཡིན་ཟེར་ན། དངོས་པོ་ཞིག་གིས་ཆུའི་ངོས་དེ་མར་གནོན་བཞིན་འདུག་དེ་ར་ལ་བཏགས་ནས་འགོ་བཙུགས་ཀྱི་ཡོད། ག་རེ་རེད། རླུང་། རླུང་རེད། གང་ཡིན་ཟེར་ན་ཤེལ་ཕོར་ནང་དུ་ཡོད་པའི་རླུང་རེད། ཁང་པ་འདིའི་ནང་དུ་རླུང་ཡོད་དམ། ཁང་པ་འདིའི་ནང་དུ་རླུང་ཡོད་པ་དེ་དངོས་གནས་ཡག་པོ་རེད། གལ་ཏེ་ཁང་པ་འདིའི་ནང་དུ་རླུང་མེད་ན། ང་ཚོར་དཀའ་ངལ་ཡོད། ང་ཚོས་དབུགས་འབྱིན་རྔུབ་བྱེད་དགོས་དོན་ནི་ང་ཚོར་རླུང་དགོས་པ་ཡིན། དགོང་དག་རླུང་འཐེན་སྐབས། ཨོ། ཏིག་སྒུག་ཨ། མཚམས་རེ་ང་རང་ཚོའི་གཡས་གཡོན་ན་ཡོད་པའི་རླུང་གི་ཆ་རྡུལ་ཚང་མ་ཕྱོགས་གཞན་ཞིག་ཏུ་ཕྱིན་ནས། ང་ཚོས་དབུགས་གཏོང་སྐབས་རླུང་གཅིག་ཀྱང་མེད་པར་གྱུར་ཚེ། དབུགས་ཇི་ལྟར་གཏོང་དགོས་དང་སྙམ་པ་ཡོང་གི་རེད། གནས་ཚུལ་དེ་འདྲ་ཡོང་མི་སྲིད། ང་ཚོའི་ཁ་དང་སྣའི་འགྲམ་དུ་རླུང་ཡོད་པའི་རྒྱུ་མཚན་གང་ཡིན་ནམ། རྒྱུ་མཚན་ནི་རླུང་ཁམས་ཀྱི་གནོན་ཤུགས་ལས་བྱུང་བ་ཡིན། རླུང་ཁམས་ཀྱི་གནོན་ཤུགས་ནི་རླུང་གི་ལྗིད་ཚད་ལ་བརྟེན་ནས་བྱུང་བ་ཡིན། རླུང་ལ་ལྗིད་ཁོག་ཡོད་རེད་པས། རླུང་ལ་ལྗིད་ཁོག་ཡོད་པས་ར་སྤྲོད་བྱེད་ཐུབ་ཀྱི་ཡོད། རླུང་ག་ཚོད་ཀྱིས་མང་བ་དེ་ཙམ་གྱིས་ལྗིད་ཁོག་ཆེ་བ་ཡོད། རེད་བ། ལྗིད་ཚད་ག་ཚོད། གལ་ཏེ་རླུང་མི་ཊར་ཤོག་སྲུང་མ་གཅིག་ཡོད་ཚེ། རིང་ཐུང་ད་ག་ཚོད་བྱས། འདི་འདྲ་བྱས་ནས། འདི་འདྲ། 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 མི་ཊར་1་ནི་དོས་སྐྱེལ་རླངས་འཁོར་ཆུང་ཆུང་ཞིག་དང་འདྲ་བོ་ཡོད། དེ་ལ་ལྗིད་ཚད་ཀི་ལོ་1.5་ཡོད། རེད་བ། དེ་ནི་པའུན་ཌི་2.75་ཡིན། དེ་ཡིན་དུས་ཚོད་ལྟ་བྱེད་དང་། དོ་དགོང་ནང་དུ་སླེབས་སྐབས། འཁྱག་སྒམ་འདི་ཁ་ཕྱེ་ནས། འཁྱག་སྒམ་ལ་མི་ཊར་ཤོག་སྲུང་མའི་བཞི་ཆ་3་ཙམ་ཡོད། ནང་མི་ཚོར་སྐད་ཆ་དྲིས་དང་། འཁྱག་སྒམ་ནང་དུ་ཡོད་པའི་རླུང་ལ་ལྗིད་ཁོག་ཡོད་རེད་པས། ཁོང་ཚོས་ག་རེ་ལབ་ཀྱི་རེད་པས། རླུང་ལ་ལྗིད་ཁོག་ཏོག་ཙམ་ཡོད་རེད། འཁྱག་སྒམ་གྱི་བང་སྒྲིག་སྒང་ལ་བཞག་པའི་ཆུ་རྒུན་འབྲུམ་དེ་ལ་ལྗིད་ཁོག་ཡོད་དམ་སྐད་ཆ་དྲིས་དང་། ཡོད། འཁྱག་སྒམ་ནང་དུ་ཡོད་པའི་རླུང་དང་ཆུ་རྒུན་འབྲུམ་གཉིས་ལྗིད་ཁོག་གང་ཆེ་བ་ཡོད་རེད། ཚོད་དཔག་བྱེད་དང་། རླུང་འདིའི་ལྗིད་ཚད་ལ་པའུན་ཌི་2་ཙམ་ཡོད། གལ་ཏེ་ཆུ་རྒུན་འབྲུམ་འདི་པའུན་ཌི་2་ལས་ཉུང་བ་ཡོད་ཚེ། རླུང་གི་ལྗིད་ཁོག་ཆེ་བ་ཡོད། སྤྱིར་བཏང་འཁྱག་སྒམ་ཞིག་གི་ནང་དུ་ཡོད་པའི་རླུང་གི་ལྗིད་ཚད་ནི། སྒོ་ང་དར་ཚན་གཅིག་གི་ལྗིད་ཁོག་ལས་ཆེ་བ་ཡོད། སྒོ་ང་དར་ཚན་གཅིག་གི་ལྗིད་ཁོག་དེ་སྤྱིར་བཏང་འཁྱག་སྒམ་ཞིག་གི་ནང་དུ་ཡོད་པའི་རླུང་གི་ལྗིད་ཚད་ལས་ཆུང་བ་ཡོད། ད་བར་ཁྱེད་ཚོས་རླུང་གི་ལྗིད་ཚད་སྐོར་ཤེས་པ་རེད། ང་ལ་དྲི་བ་གཅིག་པ་གཅིག་ཡོད། ཆུ་ལ་ལྗིད་ཚད་ཡོད་རེད་པས། ཆུ་ལྗིད་ཁོག་ཆེ་ཤོས་ཤིག་རེད། རེད་པ། གལ་སྲིད་ངས་ཆུས་བཀང་བའི་འགྱིག་ཤོག་ཆེན་པོ་ཞིག་འཁྱེར་ཡོང་ནས། ཡ། འདི་འཁྱེར་རྒྱུགས། ཅེས་པང་ཁའི་སྒང་ལ་བཞག་ནས། ཆུ་ལ་ལྗིད་ཁོག་འདུག་གམ་ཞེས་དྲིས་ཚེ། ཁྱེད་ཚོས་ལན་ཅི་ཞིག་རྒྱག་གི་ཡིན་པས། འདུག་ཆུ་ལ་ལྗིད་ཁོག་འདུག་གལ་ཏེ་ང་ཚོ་ཆུ་རྒྱས་ས་ཞིག་ཏུ་ཕྱིན་པ་ཡིན་ན། ཁྱེད་ཚོ་ཆུའི་སྟེང་དུ་ཡོད་རེད། སྟེང་དུ་འཛུལ་བསྡད་ཡོད་པའི་སྐབས་དེར་ངས་དེ་སྔོན་གྱི་ཆུ་བླུགས་པའི་འགྱིག་ཤོག་དེ་སྤྲད་ན་ཁྱེད་ཚོས་ཟིན་གྱི་རེད་པ། ངས་འགྱིག་ཤོག་ནང་གི་ཆུ་ལ་ལྗིད་ཁོག་འདུག་གས་དྲིས་ན། ཁྱེད་ཚོས། ལྗིད་ཁོག་ཡོད་སྲིད་ཀྱང་ངས་ཚོར་གྱི་མི་འདུག་ལབ་ཀྱི་རེད། ཆུའི་ནང་གི་ཉ་དེ་ཚོས་ཆུའི་ལྗིད་ཁོག་ཚོར་གྱི་ཡོད་ན། ཚོར་གྱི་མ་རེད། ཆུའི་ལྗིད་ཁོག་ནམ་ཡང་ཚོར་གྱི་མ་རེད། ཉས་ཆུ་མེད་པ་ནང་བཞིན་ཆུའི་ནང་དུ་འགྲོ་གི་ཡོད་རེད། ང་ཚོས་དེ་ནང་བཞིན་བྱེད་ཀྱི་ཡོད་རེད། ང་རང་ཚོའི་མི་ཚེ་གང་ཚང་རླུང་གི་ཁྲོད་དུ་འགྲོ་སྐྱོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་རླུང་གི་སྐོར་གང་ཡང་ཚོར་གྱི་མེད། རླུང་ལ་ལྗིད་ཁོག་ཡོད་པའང་ཚོར་གྱི་མེད། ཁྱེད་རང་གི་གཅུང་མོའི་ཉལ་ཁང་དེར་སྤྱིར་བཏང་ཉལ་ཁང་ཞིག་ཚད་ཡོད་ཚེ། གཅུང་མོའི་རླུང་ལས་ཉལ་ཁང་ནང་རླུང་མང་བ་ཡོད། མོ་རང་གི་ཉལ་ཁང་དེ་སྤྱིར་བཏང་ཞིག་རེད་བ། ལྗིད་ཁོག་ཆུང་ཆུང་མ་རེད། ཤོག་སྲུང་མ་རེར་ལྗིད་ཚད་ཀི་ལོ་1་དང་བཞི་ཆ་1་ཡོད། མི་ཊར་ཤོག་སྲུང་མ་ཁ་ཤས་ལ་གནམ་གྲུ་ཞིག་གི་ནང་དུ་ཡོད་པའི་ཀྲོན་1་ལས་མང་བ་ཡོད་རེད། རླུང་ནི་ལྗིད་ཁོག་ཆེ་བའི་རིགས་ཤིག་ཡིན་པ་ཤེས་ཐུབ། ཡིན་ནའི་ང་ཚོས་རླུང་གི་ལྗིད་ཁོག་ཚོར་གྱི་མེད། གང་ཡིན་ཟེར་ན། ང་ཚོ་དེའི་ནང་ཡོད། ངས་ཆུའི་ལྗིད་ཁོག་ཚོར་མི་ཐུབ་པ་བཞིན། རླུང་ལ་ནུས་ཤུགས་ཀྱང་ཡོད། རླུང་ལ་ལྗིད་ཁོག་ཡོད་ཙང་ནུས་ཤུགས་ཡོད་རེད། སའི་གོ་ལ་གཅིག་ལྟོས་དང་། གལ་ཏེ་འདི་སའི་གོ་ལ་ཡིན་ན། ངས་སའི་གོ་ལའི་སྟོད་ཆ་འབྲི་དགོས་ཀྱི་ཡོད། རླུང་ཁམས་མཐུག་ཚད་ཇི་ཙམ་དགོས། ཁྱེད་ཚོས་ཤེས་ཀྱི་ཡོད་པས། རླུང་ཁམས་ཀྱི་མཐུག་ཚད་ནི་ཐིག་ཕྲེང་འདི་ཙམ་ལས་མེད། རྒྱུ་མཚན་ནི་འདིའི་མཐུག་ཚད་ཀི་ལོ་མི་ཊར་30་ལས་མེད། འདི་ནས་འདིའི་བར་ཀི་ལོ་མི་ཊར་6000་ཙམ་ཡོད། མཐུག་ཚད་ནི་ཀི་ལོ་མི་ཊར་6000་གི་ཆ་3་ཡིན། དེ་ནི་ང་ཚོ་འཛམ་བུ་གླིང་གི་མཐུག་ཚད་རེད། བྱས་ཙང་། འཛམ་གླིང་གི་མཐའ་འཁོར་ན་རླུང་གི་མཐུག་ཚད་སྲབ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 ་ཅིག་ཡོད་པ་དེ་ནི་ང་ཚོའི་རླུང་ཁམས་རེད། དེ་ནི་རྫོགས་ཡ་མེད་པ་དེ་འདྲ་མ་རེད། དེ་རིགས་ཤིག་ཁྱེར་ནས་འཁྱག་སྒམ་ནང་བཅུག་སྟེ་གྲང་མོ་བཟོས་ན། དེ་ཁ་ཕྱེ་སྟེ་ཁ་རླངས་བཏང་ན་དེའི་ཐོག་ཟིལ་པ་འཁོར་གྱི་རེད་པ། དེའི་མཐུག་ཚད་ཤེས་ཀྱི་ཡོད་པས། རླུང་ཁམས་ཀྱི་མཐུག་ཚད་དང་ཕྱོགས་མཚུངས་པ་ཞིག་རེད། དེ་ཧ་ཅང་གི་སྲབ་སྲབ་ཅིག་རེད། དེ་ལ་ཀི་ལོ་མི་ཊར་30་ལས་ཡོད་མ་རེད། ཚང་གཅིག་ལ་ཀི་ལོ་མི་ཊར་6000་ཡོད་པའི་ང་རང་ཚོའི་འཛམ་གླིང་དང་། བསྡུར་ཙང་རེད། ཡིན་པ་ཡིན་ན་ལས་ ཁ་ཚུར་སློག་པ་ཡིན་ན་རླུང་ཁམས་སྲབ་སྲབ་དེའི་ལྗིད་ཁོག་གིས་ང་ཚོ་མར་མནན་བྱས་བསྡད་ཡོད་རེད། གནོན་ཤུགས་ཀྱིས་ང་ཚོ་མར་མནན་ནས་བསྡད་ཡོད་རེད། ངས་རླུང་ཁམས་གནོན་ཤུགས་ཀྱི་དཔེ་ཅིག་སྟོན་གྱི་ཡིན། ལྕགས་ཀྲིན་འདིར། ངས་ཆུ་ཉུང་ཉུང་ཞིག་བླུགས་ཡོད། ཆུ་ཁོལ་གྱི་འདུག་ག། འདིའི་ནང་གི་ཆ་རྡུལ་གྱི་གྲངས་སྔོན་མ་ལས། མང་དུ་ཕྱིན་ཡོད་རེད། ཉུང་དུ་ཕྱིན་ཡོད། ཆ་རྡུལ་འདི་ཚོ་ཕྱིར་འདོན་བཞིན་འདུག། དེ་ནི་ལྕགས་ཀྲིན་ནང་གི་ཆ་རྡུལ་ཁ་ཤས་འགུལ་སྐྱོད་མགྱོགས་སུ་ཕྱིན་པ་ལ་བརྟེན་ནས་ནུས་ཤུགས་ཆེ་རུ་ཕྱིན་ཡོད། དེའི་དབང་གིས་ཆ་རྡུལ་དེ་དག་ཕྱིར་འདོན་བཞིན་ཡོད། དེ་ལ་རྒྱུ་མཚན་ཞིག་འདུག་གམ། ཆ་རྡུལ་མང་པོ་ཞིག་འགུལ་སྐྱོད་ལྷོད་ལྷོད་བཏང་བ་དང་ཆ་རྡུལ་ཁ་ཤས་ཤིག་འགུལ་སྐྱོད་མགྱོགས་པོ་བཏང་བ་གཉིས་ཀྱི་གནོན་ཤུགས་ཕན་ཚུན་བསྡུར་བ་ཡིན་པ་ཡིན་ན། ལྕགས་ཀྲིན་ནང་གི་ཆ་རྡུལ་ཉུང་དུ་གཏོང་དགོས། ངས་ལྕགས་ཀྲིན་འདི་ཚོ་གློ་བུར་དུ་གྲང་མོ་བཟོས་ན། ཡང་བསྐྱར་བྱེད་ཀྱི་ཡིན་པས། ལྕགས་ཀྲིན་འདི་ག་རེ་བྱས་སོང་ངས། ལྕགས་ཀྲིན་འདི་ལ་ཡར་ལྟོས་དང་། ཁ་ཤས་ཀྱིས་ཨོ་ལྕགས་ཀྲིན་འདི་ཚོ་ནང་ནས་འཇིབ་ཕྱིན་སོང་ལབ་སྲིད། ནང་ནས་འཇིབ་པ་མ་རེད། བྱས་ན་ག་རེ་བྱས་པ་རེད། ཁྱེད་རང་ཚོས་དྲན་གསོ་དང་ཞིབ་བསྡུར་བྱེད་དང་། ལྕགས་ཀྲིན་དེ་ཚོ་ག་རེ་བྱས་པ་རེད། དགོང་དྲོ་ནང་ལ་ཚོད་ལྟ་བྱེད་སྐབས་ཁྱེད་ཚོས་འདི་མཐོང་སྐབས་འདིའི་རྒྱུ་མཚན་གང་ཡིན་པ་ཤེས་འདོད་ཡོད་ཀྱི་རེད། ཡིན་ནའི་ཚ་དྲོད་དང་གཤེར་འབབ་ཀྱི་གནད་དོན་མ་རྟོགས་བར་དུ་འདོད་བློ་ཁེངས་པའི་རྒྱུ་མཚན་གཅིག་རྙེད་ཀྱི་མ་རེད། ང་ཚོས་རླངས་པ་གཤེར་འགྱུར་བྱེད་པའི་གོ་དོན་དེ་ཤེས་པ་ཡིན་ན། རླངས་པའི་བོངས་ཚད་ཉུང་དུ་འགྲོ་བ་དེ་ཤེས་ཀྱི་རེད། འོན་ཀྱང་སྐབས་འདིར་ང་ཚོས་འགྲེལ་བཤད་བྱེད་ཐུབ་པ་ནི་ལྕགས་ཀྲིན་གྱི་ནང་དུ་རླུང་ཚ་བོ་ཡོད་པ་དེ་རེད། རླུང་ཚ་བོ་ཟེར་ན་རླུང་གི་ཆ་རྡུལ་མང་པོ་མེད་པ་ཞིག་ལ་གོ་དགོས། སྤྱིར་བཏང་། ལྕགས་ཀྲིན་ནང་གི་གནོན་ཤུགས་དེ་ཕྱི་རོལ་ཡོད་པའི་གནོན་ཤུགས་ལས་ཆེ་བ་ཡོད། དེར་རྒྱུ་མཚན་མཐོང་གི་འདུག་གས། རླངས་པ་ཕྱི་རུ་ཐོན་གྱི་འདུག་ག། ཆ་རྡུལ་དེ་དག་གི་འགུལ་སྐྱོད་ཇེ་མགྱོགས་ནས་ཇེ་མགྱོགས་སུ་ཕྱིན་ཙང་བྱུང་བ་རེད། ངས་ལྕགས་ཀྲིན་འདི་འཁྱེར་ནས་གྲང་མོ་བཟོས་པ་ཡིན། འདིའི་ནང་ལ་འཁྱེར་བྱས་བཟོས་པ་ཡིན། གྲང་མོ་ཆགས་དུས་ག་རེ་བྱེད་ཀྱི་རེད། ནང་དུ་ཡོད་པའི་གནོན་ཤུགས་ཆུང་དུ་ཕྱིན་ཡོད། ཕྱི་ལ་ཡོད་པའི་གནོན་ཤུགས་ག་རེ་བྱེད་ཀྱི་རེད། མི་ཁ་ཤས་ཀྱིས་ཨོ་ཕྱི་ལོགས་ཀྱི་གནོན་ཤུགས་འདི་གློ་བུར་དུ་ཆེ་རུ་ཕྱིན་སོང་ལབ་སྲིད་ཀྱི་རེད། ཁྱེད་རང་གིས་བྱས་ན། ཕྱི་རོལ་གྱི་གནོན་ཤུགས་འདི་གློ་བུར་དུ་འཕར་བ་ཞིག་མ་རེད། རྒྱུ་མཚན་གང་ཡིན་པ་དེ་རང་རེད། འདིར་ལྕགས་ཀྲིན་གྱི་གནོན་ཤུགས་ཆུང་དུ་ཕྱིན་ནས་ཕྱི་རོལ་གྱི་གནོན་ཤུགས་བསྲན་མ་ཐུབ་པར་ནང་དུ་རྡིབ་པ་རེད། གཤེར་འབབ་སྐབས་སུ་ལྕགས་ཀྲིན་འདི་ཚོའི་སྐོར་ལ་ཡང་བསྐྱར་ཞིབ་འཇུག་བྱེད་ཆོག་གི་རེད། ཆུ་རླངས་པར་འགྱུར་བ་དང་རླངས་པ་ཆུར་འགྱུར་བའི་གནས་སྟངས་དེ་འདྲ་སྔར་ནས་ཡོད་པ་རེད། གང་ལྟར་རླུང་ཁམས་ཀྱི་གནོན་ཤུགས་ཆེན་པོ་ཞིག་ཡིན་པ་དེ་ང་རང་ཚོས་མཐོང་ཐུབ་པ་ཞིག་ཆགས་ཡོད་རེད། ང་ཚོའི་གཟུགས་པོའི་ནང་དུ་རླུང་ཡོད་པ་དེ་ཡག་པོ་མ་རེད་པས། གལ་སྲིད་ང་རང་ཚོའི་གཟུགས་པོའི་ནང་གི་རླུང་ཆ་ཚང་གློ་བུར་དུ་མེད་པ་ཆགས་ཡོད་ན་ང་རང་ཚོ་ག་འདྲ་ཞིག་ཏུ་ཆགས་ཀྱི་རེད། འདི་ང་རང་ཚོ་འདི་འདྲ་ཞིག་ཆགས་ཀྱི་རེད། ཁྱེད་རང་ཚོའི་གཟུགས་པོའི་ནང་རླུང་ཡོད་པ་དེ་ཧ་ཅང་ཡག་པོ་མ་རེད་པས། མ་རེད་པས་ཡ། རེད་བ་ཡང་། གལ་སྲིད་ང་ལ་སྨྱུག་མ་ཞིག་ཡོད་པ་ཡིན་ན། སྨྱུག་མ་འདིའི་སྒང་ལ་ཡ། འདི་ལ་ཡ་རིང་ཚད་ཀི་ལོ་མི་ཊར་30་དང་། དེའི་ཨི་ཁུང་གི་རྒྱ་ཁྱོན་ལ་ཡ་སེན་ཊི་མི་ཊར་གྲུ་བཞི་མ་1་བྱས་པ་ཞིག་ཡོད་པ་ཡིན་ན། གོང་གི་བཤད་པའི་སྨྱུག་མ་དེའི་ནང་ལ་ཡ་རླུང་གི་ལྗིད་ཚད་ཀི་ལོ་ག་རམ་མང་ཉུང་ག་ཚད་ཡོད་པ་ང་རང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་པས། དེ་ལ་ཀི་ལོ་ག་རམ་1་ཡོད་རེད། སེན་ཊི་མི་ཊར་གྲུ་བཞི་མ་1་དང་། རིང་ཚད་ལ་ཀི་ལོ་མི་ཊར་10་བྱས་པའི་ནང་རླུང་གི་འདུས་ཚད་ཀི་ལོ་ག་རམ་1་ཡོད་རེད། དེའི་ཐོག་ཏུ་ལྗིད་ཚད་ཀི་ལོ་ག་རམ་1་བྱས་པའི་མར་མནན་གྱི་ཡོད་རེད། ནིའུ་ཊོན་10་ལྗིད་ཚད་ཀྱིས་མར་མནན་པ་དང་མཚུངས། རྒྱ་མཚོའི་ངོས་དང་བར་སྣང་ལ་ཡོད་པའི་རླུང་ཁམས་ཀྱི་གནོན་ཤུགས་ནི། སེན་ཊི་མི་ཊར་གྲུ་བཞི་མ་རེ་ལ་ནིའུ་ཊོན་10་རེ་ཡོད་རེད། རྒྱལ་སྤྱིའི་གཅིག་གྱུར་གྱི་ཚད་གཞི་བྱས་པ་ཡིན་ན་ང་ཚོས་མི་ཊར་གྲུ་བཞི་མ་བེད་སྤྱད་དགོས། ལྗིད་ཁོག་ཉུང་ཉུང་མ་རེད། མི་ཊར་གྲུ་བཞི་མ་1་ལ་སེན་ཊི་མི་ཊར་གྲུ་བཞི་མ་10་ཡིས་རང་ལྔ་འགྱུར་བྱས་ཡོད་པ་རེད། གལ་ཏེ་བཙོག་ཆུ་རྒྱུག་སའི་ལྕགས་དོང་ཞིག་གི་ཁ་ཞེང་ལ་མི་ཊར་གྲུ་བཞི་མ་1་དང་། རིང་ཚད་ལ་ཀི་ལོ་མི་ཊར་30་ཡོད་པ་ཡིན་ན། ལྕགས་དོང་དེ་འདི་ནས་ཡར་ཡོད་རེད། མི་ཊར་30་ཙམ་ཡོད་པ་རེད། ནིའུ་ཊོན་10་ཡིས་རང་ལྔ་འགྱུར་ཙམ། གནོན་ཤུགས་ཡོད་རེད། རླུང་ཁམས་ཀྱི་བོངས་ཚད་མི་ཊར་གྲུ་བཞི་མ་རེར་གནོན་ཤུགས་ནིའུ་ཊོན་10་ཡིས་རང་ལྔ་འགྱུར་ཙམ་རེད། གནོན་ཤུགས་ནི་རླུང་ཁམས་ཀྱི་ལྗིད་ཚད་ལ་བརྟེན་ནས་བྱུང་བ་རེད། གལ་སྲིད་གནད་དོན་འདི་དོན་དངོས་ཡིན་ན་ང་ལ་དྲི་བ་ཅིག་ཡོད། ལན་བསྐྱོན་ན་འགྲིག་རེད། གལ་སྲིད་ཁྱེད་རང་གིས་རི་མཐོན་པོ་ཞིག་གི་རྩེ་ལ་འཛེགས་ནས་རླུང་ཁམས་ཀྱི་གནོན་ཤུགས་འཇལ་བ་ཡིན་པ་ཡིན་ན་གནོན་ཤུགས་མང་བ། ཡང་ན་གཅིག་པ་ཉུང་བ་འབྱུང་སྲིད། ཕན་ཚུན་གྲོས་བསྡུར་བྱེད། གལ་སྲིད་ཁྱེད་རང་ལ་གཅེས་ཉར་སྲོག་ཆགས་སྡིག་སྲིན་ཞིག་ཡོད་པའི་དབང་དུ་བཏང་བ་ཡིན་ན། ཉིན་ཞིག་སྡིག་སྲིན་དེ་ཆུའི་གཏིང་དུ་འཛུལ་ནས། ཨོ། ཆུའི་གཏིང་དུ་གནོན་ཤུགས་ཧ་ཅང་ཆེན་པོ་འདུག་ཅེས་ལབ་པའི་ལན་དུ། མི་གཞན་ཞིག་གིས་ཁྱེད་རང་ཆུའི་ངོས་དང་ཐག་ཉེ་པོ་ཡོད་པའི་སྐབས་དེར་བྲག་གཡབ་དེའི་ཐོག་ཏུ་ག་རེ་བྱས་ནས་འཛེགས་དམ། དེ་ལ་ཆུའི་གནོན་ཤུགས་ཆུང་བ་ཡོད་ཅེས་ལབ་ན་འགྲིག་པ་རེད། ནོར་བ་རེད། ལན་དེ་འགྲིག་པ་རེད། ང་ཚོ་ནི་རླུང་གི་རྒྱ་མཚོའི་ནང་དུ་བསྡད་ཡོད་རེད། བྱས་ཙང་ང་ཚོའི་ཐོག་ཏུ་གནོན་ཤུགས་ཡོད། ང་ཚོས་རི་འཛེགས་ན་རླུང་ཁམས་ཀྱི་ངོས་དང་ཐག་ཉེ་རུ་འགྲོ་བ་ཡིན། ཡིན་ན་ཡང་རླུང་ཁམས་ལ་ཆུ་ནང་བཞིན་གྱི་ངོས་མཚམས་གསལ་བོ་དེ་ཙམ་མེད། རིམ་པས་ཇེ་ཉུང་ནས་ཇེ་ཉུང་དུ་འགྲོ་བ་ཞིག་མ་རེད་པས། གལ་སྲིད་ཁྱེད་ཚོས་མཐོ་ཚད་ཀི་ལོ་མི་ཊར་3་དང་ཕྱེད་ཀ་འཛེགས་པ་ཡིན་ན། ཀི་ལོ་མི་ཊར་3་དང་ཕྱེད་ཀ་མ་རེད་པས། སློབ་དེབ་ནང་དུ་ཡོད་རེད། ངས་གྲངས་ཚད་དེ་བརྗེད་འདུག་ཀི་ལོ་མི་ཊར་5.6་གི་མཐོ་ཚད་རེད། རླུང་ལྒང་གི་ཕྱེད་ཀ་ཁྱེད་ཚོའི་འོག་ཏུ་ཡོད། ཁྱེད་ཚོས་ཡར་འཛེགས་པ་ཡིན་ན། ཨོ། ག་རེ་ལབ་དགོས་རེད། ཀི་ལོ་མི་ཊར་30འི་མཐོ་ཚད་ཡོད་ན། ལེ་བར་90་ཙམ་གྱི་ས་ལ། ཀི་ལོ་མི་ཊར་30འི་མཐོ་ཚད་རླུང་ལྒང་གི་བརྒྱ་ཆ་99་ཚང་མ་ཁྱེད་རང་གི་འོག་ཏུ་ཡོད་རེད། གལ་སྲིད་ཁྱེད་རང་གནམ་གྲུ་བསྡད་དེ་འཕུར་བཞིན་པའི་སྐབས་ཁ་ལོ་བས་མཐོ་ཚད་མི་ཊར་40་ཙམ་ལ་སླེབས་ཡོད་བརྗོད་ན། དེ་ཁོས་ནོར་བ་རེད། མཐོ་ཚད་དེ་ཙམ་ལ་གནམ་གྲུ་འཕུར་ཐུབ་ཀྱི་མ་རེད། དེ་ཙམ་ལ་གནམ་གྲུའི་གཤོག་པ་འཁྱོག་མཁན་རླུང་མེད་ལ་ཁྱེད་རང་ཚོ་དབུགས་གཏོང་ཐུབ་ཀྱི་མ་རེད། རླུང་གི་མཐོ་ཚད་དེ་ཙམ་ཡོད་མ་རེད། འདིར་ལས་ཀ་ཆུང་ཆུང་ཞིག་ཡོད། ལས་ཀ་འདི་ལ་ར་འཇིགས་མའི་ཚོད་ལྟ་ཟེར། ཤེལ་དམ་ཆུང་ཆུང་གཅིག་ཤོག་འཛར་གཅིག་ཙག་སྒྲ་གཅིག་ཤོག་བུ་ལ་མེ་སྤོར། འཚོ་རླུང་འཛུལ་ས་བཀག་སྡོམ་བྱས་པ་རེད། ངས་འདི་འདྲ་བྱས་ནས། ང་ལ་ལྟོས་དང་། ངས་ཁྱེད་ཚོའི་སྟོན་ཐོག་མང་དུ་སྐྱེ་བཅུག་འདིར་ག་རེ་བྱུང་འདུག་ཨོ། དཀོན་མཆོག་མཁྱེན། ཨོ། འདི་ངའི་རྣམ་པ་གསར་བ་དེ་རེད། ངས་ཁྱེད་རང་ཚོ་དོ་དགོང་ཐུག་གི་རེད་བ། འགྲིག་གི་རེད་བ། འདི་ལ་རི་མོ་ཆུང་ཆུང་ཞིག་འདུག་གས། འདི་ལ་ག་རེ་བྱས་འདུག་གས། རླུང་ཚ་བོ་དེ་གྲང་མོར་གྱུར་ཡོད་རེད། རླུང་ཚ་བོ་དེ་གྲང་མོར་གྱུར་སྐབས་ནང་ལོགས་ཀྱི་གནོན་ཤུགས་དེ་ག་རེ་བྱས་ཡོད་རེད། བྱས་ན་ཕྱི་ལོགས་ཀྱི་གནོན་ཤུགས་ལ་འགྱུར་བ་བྱུང་ཡོད་དམ། འདིས་ངའི་དཔེ་སྐོར་བརྗོད་པའི་རྒྱུ་མཚན་ག་རེ་རེད། ག་རེ་རེད། ཁྱེད་རང་ག་ཚོད་ཀྱིས། ཨོ། དེ་ནི་རླུང་དང་འབྲེལ་བ་ཡོད། ཡིན་ན་ཡང་དེ་ལ་རྒྱུ་མཚན་དམིགས་བསལ་མེད་ལབ་ཀྱི་ཡིན་པས། རེད་བ། འདི་འདི་འདྲ་བོ་རེད། འདིར་ལག་ཆ་གཅིག་ཡོད། འདི་ག་རེ་ཡིན་པ་ཤེས་ཀྱི་ཡོད་པས། འདི་ནི་དངོས་ཁམས་རིག་པའི་ཚོད་ལྟའི་དཔྱད་ཆས་ཤིག་རེད། འདི་ག་རེ་བྱས་ནས་སྦྱར་བ་ཡིན་ན། འདི་ང་རང་ཚང་མས་དོགས་སེལ་བྱེད་དགོས་པ་ཞིག་ཆགས་ཡོད་རེད། འདི་ལ་ག་རེ་བྱུང་གི་འདུག་ག་རེ་བྱས་ནས། མི་ག་ཚོད་ཀྱིས་ཨོ་དེ་ལ་རྒྱུ་མཚན་དམིགས་བསལ་མེད་ལབ་ཀྱི་ཡིན། འདི་ལ་རླུང་ལྒང་གི་གནོན་ཤུགས་ཀྱིས་ཕྱོགས་ཡོངས་ནས་གནོན་གྱི་ཡོད་རེད་པས། ནང་དུ་ཡོད་པའི་རླུང་གིས་ཕྱིར་འབུད་གཏོང་གི་ཡོད་རེད་པས། དེ་ཙམ་གཏོང་ཐུབ་ཀྱི་མ་རེད། ནང་ལོགས་ཀྱི་རླུང་མང་ཆེ་བ་ཕྱི་ལ་བུད་ཟིན་པ་རེད། རླུང་ཕྱི་ལ་བུད་དུས། དེའི་དབང་གིས་ནང་ལོགས་ཀྱི་གནོན་ཤུགས་ཉུང་དུ་ཕྱིན་ཡོད་རེད། ནང་ལོགས་ཀྱི་གནོན་ཤུགས་ཉུང་དུ་བཏང་ཡོད་ཀྱང་། ཕྱི་རོལ་གྱི་རླུང་ཁམས་ཀྱི་གནོན་ཤུགས། འབུད་རྒྱག་ཤུགས་ཆེ་བ་ཕར་བཏང་གི་ཡོད་ཙང་རླུང་ཁམས་ཀྱི་གནོན་ཤུགས་རང་འཇགས་བསྡད་ཀྱི་ཡོད་རེད། མ་རེད་པས། མི་གཞན་ལ་འགྲེལ་བཤད་བརྒྱབ་ན་འགྲིག་རེད། མི་ཚང་མས་འདི་ཤེས་ཀྱི་ཡོད་རེད། གང་ཡིན་ཟེར་ན་འཇིབ་པས་རེད། འགྲིག་སོང་ང་། རེད། རྔུབ་ཤུགས་ཀྱིས་རེད། རྔུབ་པ་ཞེས་པ་ཅི་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། དེ་ང་ཚོས་བྱེད་ཐུབ་པ་ཞིག་རེད། ཕྱོགས་གཅིག་ལ་མང་བ་དང་གཞན་ལ་ཉུང་བས་རེད། མ་རེད་པས། དེང་སང་གི་གསང་སྤྱོད་ཀྱི་ཕུ་མདའི་སྲུབ་ཤིང་དེའང་རྔུབ་པའི་བྱེད་ལས་ལ་བརྟེན་པ་ཞིག་ཡིན། གསང་སྤྱོད་ཀྱི་ཕུ་མདའི་སྲུབ་ཤིང་དེ་ནི་རྔུབ་བྱེད་ཀྱི་ཕོར་པ་འདྲ་བོ་ཞིག་ཡོད། དེ་ག་རེ་ཡིན་པ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། འདི་འགྱིག་དཀྱུས་མ་ཞིག་རེད། འགྱིག་དཀྱུས་མ་འདིའི་ཐོག་ལྕགས་ཀྱུ་ཞིག་ཡོད་རེད། ངས་འདི་རྐུབ་བཀྱག་སྒང་ལ་བཞག་གི་ཡིན། ངས་ཡར་ལེན་གྱི་ཡིན། ངས་ཡང་བསྐྱར་ཡར་ལེན་གྱི་ཡིན། ཁྱེད་རང་དེ་ཡར་ཅིག་ལེན་དང་། ལྕགས་ཀྱུ་འདི་ནས་ཡར་ལེན་དང་། ཡ་ཡ་ཡ། ད་འགྲིག་སོང་། འདི་ནི་རྔུབ་བྱེད་ཀྱི་ཕོར་པའི་བྱེད་ལས་དང་འདྲ་བོ་ཡོད། ད་ག་རེ་བྱུང་སོང་། འདིའི་རྐུབ་བཀྱག་བཀྱག་དུས། གྲོགས་པོ་ལ་དེའི་རྒྱུ་མཚན་གང་ཡིན་པ་འགྲེལ་བཤད་བྱེད་ཐུབ་ཀྱི་འདུག་གས། ཕོར་པ་འདི་ནང་ལ་ཡ་ཆུ་གང་བླུགས། ཤོག་བུ་དེ་ག་པར་འདུག་ཤེལ་ཕོར་གྱི་ཁ་དེ་བཀབ། སྣང་དག་མི་འདུག་སྣང་དག་མི་འདུག་ད་དུང་སྣང་དག་མི་འདུག་འདིར་ལྟོས་དང་། མི་ཁ་ཤས་ཀྱིས་ཨོ་སྐར་མ་གཅིག་སྒུག་དང་། ཆུ་དེའི་གནོན་ཤུགས་ཀྱིས་ཤོག་བུ་དེ་འབུད་རྒྱག་མི་གཏོང་བ་གང་ཡིན་ནམ་ཞེས་འདྲི་སྲིད་པ་རེད། རེད་པ། ཆུའི་གནོན་ཤུགས་ཀྱིས་ཤོག་བུ་དེ་འབུད་རྒྱག་གཏོང་མི་ཐུབ་པ་རེད་པས། མ་རེད། ག་འདྲས། ཁྱེད་རང་གི་གྲོགས་པོས། གལ་སྲིད་དེའི་ནང་རླུང་ཏོག་ཙམ་ཡོད་ན་ཤོག་བུ་དེ་དེ་འདྲ་གནས་ཐུབ་རེད་པས། རེད། གལ་སྲིད་དེའི་ནང་དུ་རླུང་ཡོད་པ་ཡིན་ན་ཤོག་བུ་དེ་འདི་ལྟར་གནས་ཀྱི་རེད་པས། ཡང་ན་གནས་ཀྱི་མ་རེད་པས། ཨོ་ད་ལྟ། རླུང་མེད་པ་གཅིག་ལྟ་ན། འགྲིག་སོང་ཨ། ཤེལ་ཕོར་དེ་ཆུས་ཁེངས་པའི་སྐབས། མི་ཁ་ཤས་ཀྱིས་ཆུའི་གནོན་ཤུགས་ཀྱིས་ཤོག་བུ་དེ་འབུད་རྒྱག་གཏོང་བའི་རྒྱུ་མཚན་གང་ཡིན་ནམ་ཞེས་དྲིས་སྲིད་པ་རེད། ཁྱེད་རང་གྲོགས་པོས་ལབ་ན། རྒྱུ་མཚན་ནི་རླུང་གི་གནོན་ཤུགས་ཀྱིས་ཤོག་བུའི་སྟེང་དུ་འབུད་རྒྱག་གཏོང་བཞིན་ཡོད། ཡར་ཡར་ནག་པང་ལ་གཟིགས་དང་། ཆུའི་གནོན་ཤུགས་ཀྱིས་འདི་ནས་འབུད་རྒྱག་གཏོང་བཞིན་ཡོད། ཡིན་ནའང་རླུང་གི་གནོན་ཤུགས་ཀྱིས་འདི་ནས་འབུད་རྒྱག་གཏོང་བཞིན་ཡོད། རླུང་གིས་འདི་ནས་འབུད་རྒྱག་གཏོང་བཞིན་ཡོད། འདི་ནས་འབུད་རྒྱག་གཏོང་བཞིན་ཡོད། ངས་འདིར་རླུང་གི་ནུས་ཤུགས་ཀྱི་མཚོན་དོན་འབྲི་བཞིན་ཡོད། ཁྱེད་རང་ཚོས་མཐོང་བཞིན་པ་འདི་ནི་རླུང་གི་ནུས་ཤུགས་ལ་བརྟེན་ནས་བྱུང་བ་རེད། ཡིན་ན་ཡང་ཡར་ཤུགས་ཆེ་བ་དང་། མར་ཤུགས་ཆུང་བ་ཡོད། རྒྱུ་མཚན་ནི་ཆུའི་ནུས་ཤུགས་ཀྱིས་དེ་ཙམ་ཤུགས་ཆེན་པོ་གནོན་གྱི་མེད། མཐོ་ཚད་མི་ཊར་30་ཙམ་ལ་ཡང་གནོན་ཐུབ་ཀྱི་མ་རེད། ཀི་ལོ་མི་ཊར་30་ཡོད་པའི་རླུང་གི་ཤེལ་ཕོར་ནང་གི་ཆུ་དེ་ལས་མང་བ་གནོན་ཤུགས་སྤྲོད་ཐུབ། ངས་ཆུ་འདི་མཐོ་རུ་གཏོང་ཐུབ་ཀྱི་རེད། བཤད་བཞིན་པའི་རླུང་གི་མཐོ་ཚད་འདི་ལ་ཡ། ཀི་ལོ་མི་ཊར་30འི་ནུས་ཤུགས་ཙམ་སླེབས་པ་ལ་ཡ། མཐོ་ཚད་ག་ཚོད་དགོས་ཀྱི་ཡོད་མེད་དེ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། དེབ་བལྟས་ཡོད་ན་དེའི་ལན་ཤེས་ཀྱི་རེད། ཕན་ཚུན་རོགས་པ་དང་གྲོས་བསྡུར་གྱིས་དང་། མཐོ་ཚད་ཀི་ལོ་མི་ཊར་30་ཡོད་པའི་རླུང་གི་ནུས་ཤུགས་དང་མཚུངས་པའི་ནུས་ཤུགས་ཤིག་འདོན་དགོས་ཚེ་ཆུའི་མཐོ་ཚད་ཇི་ཙམ་དགོས་རེད། རླུང་མི་ཊར་30་ཐམ་པ། འགྲིག་སོང་ངས། ད་དེའི་ལན་ག་རེ་རེད་པས། རླུང་ཁམས་ཀྱི་ནུས་ཤུགས་དང་མཉམ་པའི་ནུས་ཤུགས་ཤིག་ཆུས་འདོན་དགོས་ཀྱི་ཡོད་ན་ཆུའི་བང་རིམ་གྱི་མཐོ་ཚད་ཇི་ཙམ་དགོས་ཀྱི་ཡོད་མེད་ཤེས་ཀྱི་ཡོད་པས། རེད། མི་ཊར་10་དང་གྲངས་ཆུང་3་རེད། དེ་ནི་ཕིཊ་30་ཙམ་གྱི་མཐོ་ཚད་ཡིན། མི་ཊར་30་ཙམ་གྱི་མཐོ་ཚད་ཡིན། གལ་སྲིད་ཆུའི་བང་རིམ་གྱི་མཐོ་ཚད་ལ་ཕིཊ་30་དེ་མི་ཊར་10་དང་གྲངས་ཆུང་3་ཙམ་ཡོད་ན། དེའི་ནུས་ཤུགས་ཀྱིས་ཤོག་བུ་དེ་འབུད་རྒྱག་བཏང་ནས་ཤོག་བུ་དེ་མར་ཟག་ཡོང་གི་ཡོད་རེད། གལ་སྲིད། རྒྱབ་ལོགས་ན་རླུང་གི་ནུས་ཤུགས་ཡོད་ཚེ། ཡང་ན་རླུང་ཁམས་ནུས་ཤུགས་ཤིག་དེའི་རྒྱབ་ཏུ་ཡོད་ཚེ། རླུང་ཁམས་ཀྱི་ནུས་ཤུགས་དེས་ཤོག་བུ་མར་འབུད་རྒྱག་གཏོང་ངེས་ཡིན། འདི་མར་བབས་ནས་ནུས་ཤུགས་ཇེ་ཉུང་དུ་མ་ཕྱིན་བར་དུ་འདི་ལྟར་འབྱུང་མི་སྲིད་པ་རེད། སྐབས་རེ་འདིའི་ནང་དུ་ཆུ་དང་རླུང་གཉིས་ཀ་ཡོད་པ་དེ་འདྲ་འབྱུང་སྲིད། རླུང་གི་ནུས་ཤུགས་ཉུང་འཕྲི་བྱས་པ་དེས་ཤོག་བུ་འབྱར་མ་ཐུབ་པར་མར་ལྷུང་སྲིད། ཡིན་ན་ཡང་དེའི་ཐོག་གི་ནུས་ཤུགས་ཀྱིས་མར་གནོན་པའི་ཤུགས་ཚད་དེ་རྒྱུན་ལྡན་རང་འཇགས་རེད། འདི་ལ་ཕྱི་ངོས་ཐང་ཤེལ་གྱི་རོགས་པ་ཕྲན་བུ་ཞིག་ཡོད་པར་བརྟེན་ནས་བྱུང་བ་རེད། ཡིན་ན་ཡང་དེ་ནི་གནད་དོན་གཙོ་བོ་དང་འབྲེལ་བ་གཏིང་ཟབ་ཡོད། གལ་སྲིད་ཁྱེད་རང་གིས་རླུང་གི་ནུས་ཤུགས་འཇལ་བའི་ཡོ་ཆས་ཤིག་བཟོ་དགོས་ཚེ། མཐོ་ཚད་ལ་མི་ཊར་10་ཡོད་པའི་ཆུའི་བང་རིམ་དང་མཚུངས་པ་ཞིག་བཟོ་དགོས་རེད། ཡིན་ན་ཡང་འདི་ལ་ཆུའི་སྟུག་ཚད་ལས་མཐོ་བའི་དངོས་རྫས་ཤིག་བེད་སྤྱོད་བྱེད་ཐུབ་ཚེ། མཐོ་ཚད་འདི་ཙམ་གྱི་མཐོ་བོ་ཞིག་མི་དགོས་པ་ཡིན། སྟུག་ཚད་མཐོ་ཤོས་ཀྱི་ཤེལ་སྒོ་དེ་གང་ཡིན་པ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། དངུལ་ཆུ་རེད། དངུལ་ཆུའི་སྟུག་ཚད་ནི་ཆུ་ལས་ལྡབ་13་དང་གྲངས་ཆུང་6་གིས་མཐོ་བ་ཡོད། དེ་འདྲ་སོང་ཙང་དངུལ་ཆུའི་མཐོ་ཚད་ལ་13་དང་གྲངས་ཆུང་6་གི་ཆ་གཅིག་ལས་མི་དགོས། མཐོ་བ། 13་དང་གྲངས་ཆུང་6་གི་ཆ་གཅིག་དེ། མི་ཊར་10་དང་གྲངས་ཆུང་3་གི། མཐོ་ཚད་དེ། མི་ཊར་ཀླད་ཀོར་དང་གྲངས་ཆུང་76། མཐོ་ཚད་དེ་ནི་སེན་ཊི་མི་ཊར་76་ཡིན། མཐོ་ཚད་དེ་ནི་མི་ལི་མི་ཊར་760་ཡིན། དེང་སང་ང་ཚོས་བེད་སྤྱོད་བཞིན་པའི་རླུང་གི་ནུས་ཤུགས་ཀྱི་འཇལ་བྱེད་ཀྱི་ཡོ་ཆས་དེ་ནི་མི་ལི་མི་ཊར་གྱི་འཇལ་གཞིའི་ནང་དུ་ཡོད། ལྟོས་དང་། གལ་སྲིད་ཁྱེད་ཚོས་དངུལ་ཆུ་བླུགས་པའི་སྡེར་མ་ཞིག་འཁྱེར་ཡོང་བ་ཡིན་ན། དངུལ་ཆུ། འདི་ནས་མར་ཐོན་ཡོང་གི་རེད། དངུལ་ཆུ་འདིའི་མཐོ་ཚད་ལ་ཡ། མི་ལི་མི་ཊར་760་ཡོད་རེད། དེའི་མཐོ་ཚད་འདི་ཙམ་ཞིག་རེད། འགྲིག་སོང་ང་། མཐོ་ཚད་འདིས། མར་ཕྱི་རོལ་སྒང་ལ་མར་གནོན་གྱི་ཡོད། ཕྱི་རོལ་གྱི་རླུང་ཁམས་ཀྱི་ནུས་ཤུགས་དང་མཉམ་པའི་ཐོག་ནས་གནོན་གྱི་ཡོད། དེ་འདི་ག་རང་ལ་སྡོད་ཀྱི་ཡོད་རེད། ངས་ཁྱོད་ཚོར་སྤྱིར་བཏང་གི་དྲི་བ་ཞིག་འདྲི་རྒྱུ་ཡིན། གལ་སྲིད་རླུང་ཁམས་ཀྱི་ནུས་ཤུགས་ཆེ་རུ་ཕྱིན་པ་ཡིན་ན། དངུལ་ཆུ་ལ་འགྱུར་ལྡོག་ག་རེ་ཡོང་གི་རེད། དངུལ་ཆུའི་མཐོ་ཚད་སྟོན་རིམ་འདི་མཐོ་རུ་འགྲོ་སྲིད། དངུལ་ཆུའི་གནོན་ཤུགས་འདི་རླུང་ཁམས་ཀྱི་གནོན་ཤུགས་དང་གཅིག་པ་མ་བྱུང་བར་དུ་རླུང་ཁམས་ཀྱི་གནོན་ཤུགས་ཀྱིས་དངུལ་ཆུ་ཡར་འབུད་རྒྱག་གཏོང་བ་ཡིན། མ་རེད་པས། གལ་སྲིད་ཁྱོད་ཀྱིས་རླུང་གནོན་འཇལ་ཆས་དེ་འཁྱེར་ཅིང་ཕྱིན་ན། འདི་ལ་རླུང་གནོན་འཇལ་ཆས་ཟེར། གལ་སྲིད་ཁྱེད་ཀྱིས་རླུང་གནོན་འཇལ་ཆས་དེ་འཁྱེར་ནས་ཐོག་བརྩེགས་ཁང་ཆེན་ཞིག་གི་བརྩེགས་ཐོག་ཏུ་ཕྱིན་པ་ཡིན་པ་ཡིན་ན། རིམ་པ་འདི་ལ་འགྱུར་བ་ཡོང་གི་རེད་པས། སྟོན་རིམ་འདི་མར་བབས་སྲིད། ཐོག་བརྩེགས་ཁང་ཆེན་གྱི་བརྩེགས་ཐོག་ཏུ་འཛེགས་འགྲོ་སྐབས་རླུང་གི་གནོན་ཤུགས་ཇེ་ཉུང་དུ་འགྲོ་བར་དོ་སྣང་བྱུང་མྱོང་ངས། དོ་སྣང་བྱས་པ་ཡིན་ན། དེ་འདྲ་ཞིག་ཚོར་སྲིད་ཀྱི་རེད། གནོན་ཚད་སྟོན་རིམ་རིམ་པ་དེ་དམའ་རུ་འགྲོ་གི་ཡོད། གང་ཡིན་ཟེར་ན་དེ་ལ་རླུང་ཉུང་བ་ཡོད་རེད། རླུང་ཉུང་བ་དེ་ལ་ཡ་རྒྱུ་མཚན་དམིགས་བསལ་འདུག་གས། དྲི་བ། དངུལ་ཆུའི་བང་རིམ་སྒང་ལ་ག་རེ་ཡོད་རེད་པས། སྟོང་ནས་འགོ་འཛུགས་ཀྱི་ཡོད་རེད། སྟོང་པ་རེད། བར་སྟོང་རེད། དངུལ་ཆུའི་རླངས་པ་ཉུང་ཉུང་ཞིག་ཡོད་སྲིད་ཀྱི་རེད། ཡིན་ན་ཡང་དེ་ལ། རླུང་མེད་པར་སྟོང་པ་རེད། འདི་འདྲ་བ་ཞིག་ཁྱེད་ཚོས་ཀྱང་བཟོ་ཐུབ་ཀྱི་རེད། ཁྱེད་ཚོས་འདི་འདྲ་ཞིག་གི་ནང་དུ་རླུང་གང་བླུགས་ནས། མ་རེད། ངས་འདི་ལྟར་ལབ་དགོས་པ་འདྲ། ངས་ཟེར་ན་ཁྱེད་ཚོས་འདི་འདྲ་ཞིག་གི་ནང་དུ་དངུལ་ཆུ་གང་བླུགས་རྗེས། གཞོང་པའི་ནང་དུ་མགོ་རྟིང་སློག་ན། དངུལ་ཆུ་དེ་གོག་གོག་ཟེར་ནས་མར་བབས་སྲིད། གང་ཡང་ཡོད་མ་རེད། དེ་ནི་རླུང་མེད་སྟོང་སང་རེད། ཕལ་ཆེར་དངུལ་ཆུའི་རླངས་པ་ཕྲན་བུ་ཡོད་སྲིད། རླུང་རྩ་བ་ནས་ཡོད་མ་རེད། དེའི་ནང་དུ་རླུང་འཛུལ་ཐབས་ཡོད་མ་རེད། དེ་མཁྱེན་གྱི་འདུག་བ། ངས་འདི་ཡར་འཁྱེར་ནས། གལ་སྲིད་འདི་ལ་མི་ཊར་10་དང་གྲངས་ཆུང་3་ཡོད་ཚེ། ཡར་འཁྱེར་འགྲོ་དུས་གློ་བུར་དུ་འདིའི་སྟོན་རིམ་དེ་མར་བབས་སྲིད་ཀྱི་རེད། གལ་སྲིད་དེ་ལྟར་བྱུང་བ་ཡིན་ན་མི་ཊར་10་དང་གྲངས་ཆུང་3་གྱི་མཐོ་ཚད་ནང་དུ་གང་ཡང་ཡོད་མ་རེད། དེ་ནི་སྟོང་པ་རེད། ཆུའི་རླངས་པ་ཉུང་ཉུང་ཞིག་ཡོད་སྲིད་ཀྱི་རེད། ཡིན་ན་ཡང་དེའི་ནང་དུ་རླུང་ཡོད་པ་དེ་འདྲ་བྱུང་སྲིད་ཀྱི་མ་རེད། དེ་ནི་སྟོང་པ་རེད། གཟིགས་ཀྱི་འདུག་ག། འདི་ཡག་པོ་ཅིག་འདུག། ཁྱེད་ཚོས་འདི་འདྲ་བྱེད་པ་མཐོང་མྱོང་ངས། འདི་ཡག་པོ་མ་རེད་པས། ངས་སྣོད་གཅིག་ནས་གཞན་ཞིག་ཏུ་ཆུ་བླུགས་ཐུབ་པ་འདི་མི་ག་ཚོད་ཀྱིས། ཝ། ཧང་སང་དགོས་པ་ཞིག་འདུག། ཨུ། སྣོད་ཆས་གཅིག་ནས་གཅིག་ཏུ་ཆུ་བླུགས་ཐུབ་མཁན་དེ་མི་དེ་ང་རེད། ང་དེ་རིང་འདིར་སླེབས་པ་དེ་དགའ་བོ་ཞེ་དྲག་བྱུང་། དེ་ནི་ཧང་སང་དགོས་པ་ཞིག་རྩ་བ་ཉིད་ནས་མ་རེད། འདི་ནི་ཁྱེད་རང་ཚོའི་ནང་ལས་ཡིན། ཆུ་ཕོར་གང་བླུགས། ཁ་སྦུབ། རླུང་གང་བླུགས། ཆུ་ནང་དུ་རླུང་ཚུར་བླུགས། འདི་ཚུར་བླུགས། འགྲིག་སོང་ངས། འདི་ཡག་པོ་མི་འདུག་གས། ཁྱེད་ཚོ་ཤེས་འདོད་མི་འདུག་གས། འདིར་སླེབས་པ་དགའ་བོ་བྱུང་མ་སོང་ངས། དངོས་ཁམས་ཀྱི་སྤྲོ་སྣང་དེ་རེད། དེ་སྤྲོ་སྣང་ལྡན་པ་རེད། ཉོབ་ཏོ་རེད། སྤྲོ་སྣང་ལྡན་པ། དེ་ཉོབ་ཏོ་ཞིག་ཀྱང་ཡིན་སྲིད་ཀྱི་རེད། སྤྲོ་སྣང་ལྡན་པ་ཞིག་ཀྱང་ཡིན་སྲིད་ཀྱི་རེད། མ་རེད་པས། ཆུའི་ནང་དུ་ཟམ་པའི་རྩིག་གདན་དེ་ཇི་ལྟར་བརྩིགས་མིན་ཐད་ཁྱེད་ཚོས་ཡ་མཚན་སྐྱེ་མྱོང་དང་། ཁྱེད་ཚོས་དེའི་སྐོར་ལ་དོ་སྣང་དང་ཡ་མཚན་སྐྱེ་མྱོང་ཡོད་པས། ཡ་མཚན་སྐྱེ་མྱོང་ཡོད་ཀྱི་རེད། ཟམ་པ་དེ་ཚོའི་རྩིག་རྨང་ཚང་མ་ཆུའི་ནང་དུ་བརྩིགས་པ་ཤ་སྟག་རེད། རྩིག་རྨང་དེ་ཚོ་ཆུའི་ནང་དུ་ག་འདྲ་བརྩིགས་པ་ཡིན་ན། ལས་མི་དེ་ཚོ་ཆུའི་ནང་དུ་ག་འདྲ་འཛུལ་བ་ཡིན་ན། ཁོ་ཚོ་ལ་ཅ་ལག་འདི་འདྲ་ཆེན་པོ་ཞིག་ཡོད་རེད། འདི་ཡང་ཆུང་ཆུང་ཞིག་ཡོད་རེད། ཁོ་ཚོས་འདི་མར་མར་མར་བྱས་ནས་ཆུའི་གཏིང་ལ་ཐུག་བཅུག་པ་ཡིན། འདིའི་ནང་མི་རྣམས་འཛུལ་ནས་ལས་ཀ་བྱེད་ཀྱི་ཡོད་རེད། ཁྱེད་ཚོས་ཤེས་ཀྱི་ཡོད་པས། འདི་མར་མར་མར་འབུད་རྒྱག་བཏང་བའི་སྐབས། གནོན་ཤུགས་འདི་བཙིར་འགྲོ་བ་རེད། གནོན་ཤུགས་མ་རེད། རླུང་འདི་བཙིར་འགྲོ་བ་རེད། དེའི་དབང་གིས་རླུང་འདི་ལའང་བཙིར་ཤུགས་མང་བ་ཕོག་གི་ཡོད་རེད། ལས་ཡུལ་དངོས་ཀྱི་གཏིང་ཚད་དང་བསྡུར་ན། དེ་ནི་གཏིང་རིང་པོ་ཞིག་མ་རེད། ཡིན་ནའང་གལ་སྲིད་ངས་མི་ཊར་10.3་བར་འབུད་རྒྱག་བཏང་ན། ཆུའི་གནོན་ཤུགས་འདི། རླུང་གི་གནོན་ཤུགས་དང་གཅིག་པར་འགྱུར་བ་རེད། བྱས་ཙང་འདི་ལ་གནོན་ཤུགས་ལྡབ་གཉིས་ཀྱིས་མང་བ་ཡོད། མི་ཊར་10.3་བར་བུད་ན། བྱས་ཙང་འདིས་རླུང་གི་བོངས་ཚད་ཕྱེད་ཀ་ཙམ་དུ་བཙིར་སྲིད་ཀྱི་རེད། འདིས་ང་ཚོ་ལ་བོ་ཡལ་གྱི་ཆོས་ཉིད་ཀྱི་སྐོར་གསལ་བཤད་བྱེད་ཐུབ། བོ་ཡལ་གྱི་ཆོས་ཉིད་ཟེར་བ་འདི་སུའི་མིང་རྗེས་སུ་བཏགས་པ་རེད་ལབ་ན། རོ་བོར་ཇེ་བོ་ཡལ་གྱི་མིང་གི་རྗེས་སུ་བཏགས་པའི་ཆོས་ཉིད་ཅིག་ཆགས་ཡོད་རེད། བོ་ཡལ་གྱི་ཆོས་ཉིད་ཀྱིས་དུས་ཚོད་གཅིག་གི་རླུང་གི་གནོན་ཤུགས་དང་བོངས་ཚད་ཀྱི་འགྱུར་ལྡོག་དང་གཞན་ཞིག་གི་རླུང་གི་གནོན་ཤུགས་ཀྱི་བོངས་ཚད་ཀྱི་འགྱུར་ལྡོག་གཉིས་གཅིག་པ་ཡིན་བཤད་ཡོད་རེད། བྱས་ཙང་གནོན་ཤུགས་ལྡབ་གཉིས་ཀྱིས་འཕར་ན་བོངས་ཚད་ཀྱང་ལྡབ་གཉིས་ཀྱིས་འཕར་སྲིད་ཀྱི་རེད། ཨོ། རེད། ངས་ག་རེ་ལབ་སོང་། ཨོ། གནོན་ཤུགས་ལྡབ་གཉིས་འཕར་ན་བོངས་ཚད་ཕྱེད་ཀ་འགྱུར་སྲིད། ཡག་པོ་རེད། སྐབས་འགར་ངས་ནོར་འཁྲུལ་ཆུང་ཙག་དེའི་རིགས་བྱེད་ཀྱི་ཡོད་རེད། དེའི་དོན་དག་མགོ་ཚོས་སོང་ངས། གལ་སྲིད་གནོན་ཤུགས་ལྡབ་གཉིས་འཕར་བ་ཡིན་ན་དེས་རླུང་བཙིར་ནས་རླུང་གི་བོངས་ཚད་ཕྱེད་ཀ་འགྱུར་སྲིད་ཀྱི་རེད། གལ་སྲིད་ཁྱེད་རང་གིས་གནོན་ཤུགས་སྤྲད་ནས་གནོན་ཤུགས་ལྡབ་གསུམ་འཕར་ཐུབ་ན། བོངས་ཚད་ཇི་ཙམ་ཆུང་དུ་འགྲོ་སྲིད་ཀྱི་རེད། གསུམ་ཆ་གཅིག་ག་ཚོད་ཀྱིས་ཁྱེད་རང་ཚོས་ཅི་ཤེས་ཀྱི་ཡོད་ན། ངས་ཅིག་བལྟས་གོ། གནོན་ཤུགས་ལྡབ་བདུན་གྱིས། ཨོ། འགྲིག་སོང་འགྲིག་སོང་། ངས་ལྡབ་བདུན་མ་ལབ་པ་བྱས། གལ་སྲིད་གནོན་ཤུགས་དེ་ལྡབ་ལྔ་འཕར་སྣོན་བྱུང་ཚེ། ལྔ་ཆ་གཅིག་རེད་བ། ལྡབ་དགུ་འཕར་སྣོན་བྱུང་ཚེ། ཨོ། འདི་སློབ་ཕྲུག་ལེགས་པ་ཚོ་ཡིན་ད། གནོན་ཤུགས་ལྡབ་བདུན་དང་གྲངས་ཆུང་དགུ་འཕར་བ་བྱུང་ཚེ། འགྲིག་སོང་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 ། ངས་མགོ་ཚོས་མ་སོང་ཟེར་མཁན་ག་ཚོད་ཡོད། བོངས་ཚད་བདུན་དང་གྲངས་ཆུང་དགུ་ཆ་གཅིག་རེད། ལག་པ་རྐྱོང་དང་། ད་ལྟ་འདི་ཙམ་བྱས། རྗེས་སུ་དེའི་སྐོར། སྔོན་མ་ང་ཚོས་གནད་དོན་གཅིག་གི་སྐོར་ལ་བགྲོ་གླེང་བྱེད་མྱོང་ཡོད། གནད་དོན་དེ་ནི་ལྒང་ཕུག་ཅིག་གིས། དེའི་ཐོག་ཏུ་ལྗིད་ཁོག་མནན་ནས། ཆུའི་ངོས་སུ་གཡེང་ཐུབ་ཙམ་བཟོ་བའི་སྐོར་དེ་རེད། གལ་སྲིད་ལྒང་ཕུག་དེ་ཆུའི་ངོས་སུ་གཡེང་ཐུབ་ཙམ་ཡིན་ན་ལྒང་ཕུག་གི་སྟུག་ཚད་དང་ལྗིད་ཚད་ཇི་ལྟར་ཡིན་དགོས་ཀྱི་རེད། གཅིག་པ་དེ་འགྲིག་པ་རེད། ངས་བོངས་ཚད་རེའི་གདོས་ཚད་དམ་ཡང་ན་བོངས་ཚད་རེའི་ལྗིད་ཚད་ཟེར་དགོས་སམ། གང་ལྟར་གོ་དོན་གཅིག་པ་ཡིན། ཁྱེད་རང་ཚོའི་དྲི་བ་དེ་ནི་ལྒང་ཕུག་དེ་ཆུའི་སྟེང་དུ་འབུད་རྒྱག་བཏང་ནས་དེ་གར་གློད་ན། མར་གློད་པ་ཡིན་ན། ལྒང་ཕུག་ལ་གང་བྱུང་སྲིད་ཀྱི་རེད་ཞེས་པ་དེ་རེད། ཁྱེད་ཚོ་ཚང་མས་དེའི་སྐོར་ལ་རྒྱུ་མཚན་བཤད་ཡོད། མ་ཟད་ཡང་ཁྱེད་རང་ཚོའི་ངོས་ནས་གལ་སྲིད་དེ་ཤིང་དུམ་ཞིག་ཡིན་པ་ཡིན་ན། དེ་ལ་འབུད་རྒྱག་བཏང་དུས་ག་རེ་བྱུང་སྲིད་ཀྱི་རེད། གལ་སྲིད་དེ་ཆུའི་སྟུག་ཚད་དང་གཅིག་པ་ཡིན་ན་རང་འཇགས་དེ་གར་སྡོད་ཀྱི་རེད། གལ་སྲིད་དེ་ཆུའི་སྟུག་ཚད་ལས་ཅུང་དམའ་བ་ཡོད་ན་དེ་ཆུའི་ངོས་སུ་ཐོན་ཡོང་གི་རེད། ལྒང་ཕུག་དེ་ལ་ག་རེ་བྱེད་ཀྱི་རེད་པས། དེ་ཆུའི་ནང་དུ་དིམ་སྲིད་དམ་ཡང་ན་རང་འཇགས་སྡོད་སྲིད་ཀྱི་རེད། ང་ཚོས་དེ་མར་དིམ་པ་ཆ་བཞག་ནས་ཚོད་དཔག་བྱེད་ཀྱི་ཡིན། དེའི་ཐོག་ཏུ་རིགས་པའི་སྒྲུབ་བྱེད་ཡོད་པའི་བསམ་བློ་གཏོང་དགོས། ཚན་རིག་གི་སྒྲུབ་བྱེད་དེ་འདྲ་ཡོད་པ། དེ་ཆུའི་ནང་དུ་དིམ་པར་ཆ་བཞག་ཆུའི་ནང་དུ་དིམ་པར་ཆ་བཞག་ན། གལ་སྲིད་དེ་དིམ་ན། རིགས་པ་དེ། ལྒང་ཕུག་གི་སྟུག་ཚད་ག་ཚོད་དགོས་ཀྱི་ཡོད་རེད། སྟུག་ཚད་མཐོ་བ་དགོས་རེད། འགྲིག་སོང་ང་། མཐོ་བ་ཡིན་དགོས། དེའི་སྟུག་ཚད་མཐོ་རུ་གཏོང་བའི་ཐབས་ལམ་མི་འདྲ་བ་ག་ཚོད་ཅིག་ཡོད་རེད། དེ་ལ་ཐབས་ལམ་གཉིས་ཡོད་པ་ག་ཚོད་ཀྱིས་ཤེས་ཀྱི་ཡོད་པས། དེ་ལ་ཐབས་ལམ་གཉིས་ཡོད་པ་ཁྱེད་ཚོ་ག་ཚོད་ཀྱིས་ཤེས་ཀྱི་ཡོད་པས། གང་ཡིན་ཟེར་ན་སྟུག་ཚད་ཀྱི་གོ་དོན་དེའི་སྐོར་ལ་ཡང་གསལ་པོ་བྱས་ནས་བསྟན་ཡོད་རེད། རེད་བ། དེའི་ལྗིད་ཁོག་ཆེ་རུ་འགྲོ་བའི་ཆེད་དུ་དེའི་སྟུག་ཚད་མཐོ་རུ་གཏོང་རྒྱུ་ཡིན་པས། རེད་བ། གལ་སྲིད་ཁྱེད་རང་གིས་ལྒང་ཕུག་དེ་ཆུའི་འོག་ཏུ་འབུད་རྒྱག་བཏང་ན། དེའི་ལྗིད་ཁོག་ཆེ་རུ་ཕྱིན་ནས། སྟུག་ཚད་མཐོ་རུ་འགྲོ་བ་ཡིན། བྱས་ན་ང་ཚོས་ལྒང་ཕུག་དེ་ཆུའི་ནང་དུ་ཐིམ་པ་ཚོད་དཔག་བྱས་པ་འགྲིག་པ་རེད་པས། རེད་བ། ཁྱེད་ཚོས་ལྒང་ཕུག་དེ་ཆུའི་སྟེང་དུ་འབུད་རྒྱག་གཏོང་བའི་སྐབས་དེའི་ལྗིད་ཁོག་ཆེ་རུ་འགྲོ་བའི་རྒྱུ་མཚན་གང་རེ་ཡིན་ནམ། དེ་ལ་བརྟེན་ནས་ཐིམ་པ་རེད། ལན་ཡོད་པས། ཁྱོད་ཚོས་བོངས་ཚད་དང་ངས་ལྗིད་ཚད་ཤོད་ཀྱི་ཡོད། ངས་གནད་དོན་གཅིག་ཁོ་ན་ལ་རིག་པ་བསྒྲིམས་པ་ཡིན། ངའི་གྲོགས་པོ་གཅིག་གིས་དུས་ཡུན་གཅིག་ལ་གནད་དོན་གཅིག་ལ་མ་གཏོགས་བསམ་བློ་གཏོང་གི་མ་རེད། གནད་དོན་དེའི་ཐད་དུ་ཁོ་རང་གིས་མེ་མདའ་འཇུས་པ་ནང་བཞིན་བྱེད་ཀྱི་ཡོད་རེད། དེའི་སྐབས་སུ་ཁོ་རང་གིས་གནད་དོན་གཞན་པའི་སྐོར་ལ་བསམ་བློ་གཏོང་གི་ཡོད་མ་རེད། ཡིན་ནའི་འདི་ལ་ལྟོས་དང་། ལྗིད་ཚད་འཕར་གྱི་འདུག་གས། འདི་ནམ་མཁའི་ངོས་ནས་བར་ཐག་རིང་དུ་རིང་དུ་འགྲོ་བཞིན་མི་འདུག་གས། མ་རེད་པས། མ་རེད་པས། ད་ལྟ་འདི་ཆུའི་སྟེང་དུ་ཡོད། ཆུས་འདི་ཡར་འབུད་རྒྱག་གཏོང་གི་ཡོད་རེད། ལྗིད་ཚད་ལ་འགྱུར་བ་མེད་པ་གསལ་བོ་ཆགས་ཡོད། མ་མཐར་ཡང་ཐོག་མའི་ལྗིད་ཚད་ལ་འགྱུར་བ་བྱུང་མེད། གལ་སྲིད་ལྗིད་ཚད་ལ་འགྱུར་བ་མེད་ན་སྟུག་ཚད་ལ་ཡང་འགྱུར་བ་བྱུང་མི་སྲིད། བྱས་ཙང་དེ་སྟེང་དུ་འཇིག་མི་ཐུབ། གནད་དོན་འདི་གསལ་བོ་ཆགས་སོང་ངས། ཚོད་དཔག་གཉིས་པ་དེ་ཆུའི་ཁར་ཡར་གཡེང་བ་ཆ་བཞག་ཆུ་ངོས་སུ་གཡེང་ནས་སྡོད་སྲིད་ཀྱི་རེད་པས། ངའི་རྒྱུ་མཚན་ལ་ནོར་འཁྲུལ་ག་རེ་འདུག་འཛམ་གླིང་གི་མི་ཕལ་ཆེ་བ་ལྟར་ངའི་རྒྱུ་མཚན་ལ་ནོར་འཁྲུལ་ག་རེ་འདུག་ངས་ཕྱོགས་ཡོངས་ལ་བསམ་གཞིག་མ་བྱས་པ་དེ་རེད། གནད་དོན་འདིའི་ཕྱོགས་ཚང་མར་བརྗོད་ན་ལྗིད་ཚད་གཅིག་པོ་མ་རེད། བོངས་ཚད་སྐོར་ལ་རེད། མ་རེད་པས། གལ་སྲིད་གོང་དུ་བཤད་པའི་སྟུག་ཚད་དེ་མང་དུ་ཕྱིན་ན་བོངས་ཚད་ལ་འགྱུར་བ་ག་རེ་བྱུང་སྲིད་ཀྱི་རེད། ཁྱོད་ཚོ་ག་ཚོད་ཀྱི་བོངས་ཚད་མང་དུ་འགྲོ་བར་ངོས་འཛིན་བྱེད་ཀྱི་ཡོད་པས། ཚང་མ་ཆེ་རུ་འགྲོ་དགོས་རེད་པས། ཁྱེད་ཚོས་ཕྱོགས་གཅིག་ཆེ་རུ་གཏོང་དགོས་པ་ཡིན་ན་ཚང་མ་ཆེ་རུ་གཏོང་དགོས་པར་ངོས་འཛིན་བྱེད་ཀྱི་ཡོད་པས། ལྒང་བུ་དེ་ཆུའི་སྟེང་དུ་འབུད་རྒྱག་གཏོང་སྐབས་དེའི་བོངས་ཚད་ཆུང་དུ་འགྲོ་བའི་རྒྱུ་མཚན་ག་རེ་ཡིན་པ་ཁྱེད་རང་ཚོའི་ངོས་ནས་གཙང་མ་བྱས་ཤེས་ཀྱི་ཡོད་པས། དེ་རེད་པས། ཡིན་ནའི་ཆུའི་གནོན་ཤུགས་ཏོག་ཙམ་མ་གཏོགས་ཆེ་རུ་འགྲོ་སྲིད་ཀྱི་མ་རེད། དེ་རེད། དེ་བོངས་ཚད་ཕྲན་ཙམ་ཆེ་རུ་མ་རེད། ཕྲན་ཙམ་ཆུང་རུ་གཏོང་བ་ཡིན། གལ་སྲིད་བོངས་ཚད་ཕྲན་ཙམ་ཆུང་དུ་ཕྱིན་ཚེ་སྟུག་ཚད་ཕྲན་ཙམ་ཆེ་རུ་འགྲོ་བ་རེད། སྟུག་ཚད་ཕྲན་ཙམ་ཆེ་རུ་ཕྱིན་ཚེ་དེ་ཆུའི་ནང་དུ་བྱིང་བ་རེད། དེ་བྱིང་བ་རེད་བ། བྱིང་བ་རེད་བ་ཡ། དེའི་སྐོར་མགོ་ཚོས་སོང་ངས། ག་རེ། ཨང་ལེ། ཁྱེད་རང་གིས་ཆུའི་རྐྱལ་རྒྱག་པའི་སྐབས། ཁྱེད་རང་ཆུའི་ནང་དུ་འཛུལ་བའི་དུས་ཆུའི་གནོན་ཤུགས་ཀྱིས་ཁྱེད་རང་བཙིར་ནས་ཁྱེད་རང་གི་སྟུག་ཚད་ཀྱང་མཐོ་རུ་འགྲོ་བ་མ་རེད་པས། ཁྱེད་རང་ལ་ཡོད་པའི་སྟུག་ཚད་དེ་མཐོ་རུ་འགྲོ་བ་རེད་བ། མི་མང་པོ་ཞིག་གིས་མཐོ་ཚད་ཕིཊ་ཁ་ཤས་ཡོད་པའི་ཆུའི་སྟེང་དུ་གཡེང་ནས་སྡོད་ཐུབ་པ་དང་ཡང་དེའི་སྟེང་དུ་འཛུལ་ཡང་ཐུབ་ཀྱི་ཡོད་པ་རེད། དངོས་པོ་བེད་སྤྱོད་བཏང་ན། དངོས་པོ་གི་རིང་ཐུང་འདི་ཙམ་ཡོད། འདི་བེད་སྤྱད་ན་དབུགས་གཏོང་ཐུབ། ཆུའི་གཏིང་རིང་དུ་འཛུལ་དུས་ཆུ་དུ་བ་དུ་བ་དུ་བ་སླེབས་ཀྱི་ཡོད། འདི་ཙམ་རིང་པོ་འཁྱེར་ཐུབ་ཀྱི་རེད་པས། འདི་ལ་དཀའ་ངལ་གང་ཡང་མེད། དངོས་པོ་རིང་དུ་གཏོང་དགོས་ན། དབུགས་དུང་འདི་འདི་ལ་མཐུད་པ་ཡིན་ན། ང་ཆུའི་གཏིང་རིང་ས་ཞིག་ཏུ་འཛུལ་གྱི་ཡིན། འདི་འཁྱེར་ནས་ཆུའི་གཏིང་དུ་འཛུལ་དགོས་བསམ་པ་ཡིན་ན། འདི་མ་འཁྱེར་བར་ཆུའི་གཏིང་དུ་འཛུལ་དགོས་བསམ་ན་ཆུའི་གཏིང་རིང་པོ་ཞིག་ཏུ་འཛུལ་ཐུབ་ཀྱི་རེད་པས། ཆུའི་གཏིང་རིང་པོ་དེའི་ནང་དུ་ག་རེ་ཡོང་གི་རེད་པས། ཆུའི་གནོན་ཤུགས་ཀྱིས་ཚང་མ་བཙིར་ཡོང་བའི་ཚོར་སྣང་ཡོང་གི་རེད། མ་ཟད་ཆུའི་གནོན་ཤུགས་དེས་ཁྱེད་རང་གི་གློ་བ་ཡང་བཙིར་ནས། གནོན་ཤུགས་དེས་བཙིར་ནས་གློ་བའི་བོངས་ཚད་ཀྱང་ག་རེ་བྱེད་ཀྱི་རེད། ཆུང་དུ་འགྲོ་གི་རེད་བ་ཡ། དེ་འདྲ་སོང་ཙང་གནོན་ཤུགས་ཆེ་བ་ཡོད་རེད་བ། ཁྱེད་རང་ཆུའི་སྟེང་དུ་ཡོད་ན་ཁྱེད་རང་གི་ལུས་པོའི་ཐོག་ཏུ་གནོན་ཤུགས་ཆེ་བ་ཡོད་རེད། སྒང་དེ་ལས། དབུགས་ཇི་ལྟར་བྱས་གཏོང་དགོས་རེད། ཁ་ཤས་ཀྱིས་ཁ་ཐུག་ཁྱེད་རང་གིས་གཏོང་ཐུབ་ཀྱི་མ་རེད། ངས་འདི་ལྟར་བྱས་ནས་ཆུའི་སྟེང་དུ་འཛུལ་བ་ཡིན་ཚེ་ངས་འདི་ཙམ་གཏིང་རིང་པོ་ཞིག་འཛུལ་ཐུབ། ཡིན་ན་ཡང་འདི་ཙམ་ལ་སླེབས་དུས། དཀའ་ངལ་འཕྲད་སྲིད་ཀྱི་རེད། འདི་ལས་གཏིང་རིང་བའི་ཆུའི་ནང་དུ་འཛུལ་ཐུབ་ཀྱི་མ་རེད། དབུགས་རིང་པོ་རིང་པོ་ལེན་དགོས་རེད། རིང་དུ་འགྲོ་ན་འོང་། གཏོང་ཐུབ་ཀྱི་མ་རེད། དེ་ཡིན་དུས་དབུགས་དུང་འཁྱེར་དགོས། བྱས་ཙང་མ་འཛུལ་སྔོན་ནས་དབུགས་རིང་པོ་ཞིག་ལེན་དགོས། ཡང་ན། དབུགས་དུང་འདི་ཁྱེད་རང་མཉམ་དུ་འཁྱེར་དགོས་ཀྱི་ཡོད་རེད། དབུགས་དུང་དེ་ལ་ཡ། སྙོམས་སྒྲིག་བྱེད་དགོས་ཡོད་རྐྱེན་གཏིང་དུ་ཇི་ཙམ་འཛུལ་ཀྱང་དེ་ཙམ་གྱི་ནུས་ཤུགས་ཤིག་ང་ཚོའི་གློ་བའི་ནང་མང་དུ་འདུས་ཐུབ་ཀྱི་ཡོད། དེ་འདྲ་སོང་ཙང་གློ་བའི་ནང་དབུགས་མང་པོ་ཞིག་གསོག་ཐུབ། ཕྱི་ལོགས་ལ་ཆུའི་གནོན་ཤུགས་ཇི་ཙམ་ཡོད་པ་དེ་ནང་བཞིན། ང་རང་ཚོའི་གློ་བ་འདི། བཙིར་མ་ཐུབ་པར་སྡོད་ཐུབ་ཀྱི་ཡོད། དངོས་པོ་གྱོན་ནས་ཆུ་རྐྱལ་མཁན་ཚོས་ག་རེ་ལབ་ཀྱི་རེད་པས། ཁྱེད་རང་གི་དབུགས་དུང་དེ་འཁྱེར་ནས་ཆུའི་སྟེང་དུ་འཛུལ་བའི་རྗེས་ལ་ཡ། ཁྱེད་རང་གི་དབུགས་དུང་དེ་གཡུགས་ནས་དབུགས་བསྡམས་ཏེ་ཆུའི་ཁར་ཡར་འགྲོ་དགོས་ཡོད་ཚེ་ག་རེ་བྱེད་རྒྱུ་ཡོད་མ་རེད། དེ་འདྲའི་སྐབས་སུ་ང་ཚོས་ག་རེ་བྱེད་སྲིད་ཀྱི་རེད། ང་ཚོའི་སེམས་ནང་དུ་ང་རང་ཆུའི་ཁའི་བར་དུ་འགྲོ་དགོས། ངའི་དབུགས་དེ་ཆུའི་ཁའི་བར། རྐུབ་ནས་འགྲོ་སྲིད་ཀྱི་ཡོད་རེད། སྐབས་དེར་ང་ཚོས་ག་རེ་བྱེད་སྲིད། ལྒང་བུ་དེ་ཆུའི་སྟེང་དུ་མར་ནུབ་བཞིན་པའི་སྐབས་སུ་ཆུང་དུ་ཆུང་དུ་འགྲོ་གི་ཡོད་རེད། ཆུའི་སྟེང་དུ་སླེབས་ཚེ་ཆུང་ཆུང་ཞིག་ཆགས་ཀྱི་ཡོད། འདི་ཆུ་ངོས་སུ་ཡར་ཐོན་ཡོང་ཚེ་འདིའི་ཆེ་ཆུང་ལ་འགྱུར་བ་ཡོད་རེད་པས། ཁྱེད་རང་གིས་ཆུའི་སྟེང་ནས་དབུགས་བསྡམས་ཏེ་ཆུ་ངོས་སུ་སླེབས་ན། ཆེ་ཆུང་ལ་ག་རེ་ཆགས་ཀྱི་རེད། འདི་ལ་གས་གཏོར་གྲོང་ཁྱེར་ཟེར། གས་གཏོར་གྲོང་དུ་སླེབས་ན་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་འདྲའི་དུས་སུ་རོགས་པ་ཚོས་ཁྱེད་རང་ལ་ཁ་གདངས་ནས་དབུགས་གཏོང་ཞེས་ལབ་སྲིད་ཀྱི་རེད། ཁྱེད་རང་གིས་དབུགས་གཏོང་གཏོང་གཏོང་བའི་སྐབས་སུ་འདི་ཙམ་མང་པོ་ཞིག་ག་ནས་ཡོང་བ་ཡིན་ནམ་སྙམ་སྲིད། དེ་ནི་ཁྱེད་རང་ཆུའི་སྟེང་དུ་ཡོད་པའི་སྐབས་སྣོན་འཛུལ་བྱས་པའི་དབུགས་རྔུབ་ཡིན། བྱས་ཙང་ཁྱེད་རང་ཡར་ཐོན་ཡོང་སྐབས་དབུགས་ཕྱི་ལ་བཏང་བ་དེས་རྒྱང་ནས་དཀའ་ངལ་བྱུང་མེད། ཡིག་ཚད་སྐབས་སུ་ལྒང་བུ་འདིའི་སྐོར་ལ་དྲི་བ་གང་འདྲ་ཞིག་ཡོང་གི་ཡིན་ན་བསམ་གྱི་འདུག་གས། ཡིག་ཚད་ཀྱི་དྲི་བའི་ནང་ལ་ཡ། ལྒང་བུ་འདི་ཆུའི་ནང་དུ་ནུབ་འགོ་བརྩམས་ཏེ་ཆུའི་སྟེང་དུ་འབྱིང་སྲིད་པ་ཡིན་ནམ། མི་ག་ཚོད་ཀྱིས་ཨོ་ལྒང་བུ་འདི་ཆུའི་ནང་དུ་འབྱིང་ནས་སྟེང་དུ་མ་ཐུག་པར་བར་མཚམས་ཤིག་ལ་ལྡིང་ནས་སྡོད་སྲིད། རྡོ་ཆུང་ཆུང་ཞིག་ཡང་ཆུའི་ནང་གི་གནོན་ཤུགས་ཧ་ཅང་ཆེན་པོ་ཡོད་ས་ཞིག་ནས་སྟེང་དུ་འབྱིང་མ་ཐུབ་པར་དེ་ག་ལྡིང་ནས་སྡོད་སྲིད། ཁྱེད་ཚོས་རྔུབ་དུང་འཁྱེར་ནས་ཆུའི་ནང་དུ་འགྲོ་སྐབས་ཁྱེད་རང་ཚོའི་རོགས་པ་དེ་ཚོས། རྡོ་དེ་ཆུའི་ནང་དུ་བྱིངས་ནས་བསྡད་ཡོད། གལ་སྲིད་ཁྱེད་རང་གིས་རྡོ་ཞིག་ཆུའི་ནང་དུ་གཡུགས་ན་རྡོ་དེ་ཆུའི་སྟེང་དུ་འབྱིང་ཐུབ་བམ། ལྒང་བུ་དེ་ཆུའི་སྟེང་དུ་འབྱིང་ཐུབ་གམ། དེ་ང་ལ་དྲི་བ་ཡོད་པ་དེ་རེད། ལྒང་བུ་དེ་ཆུའི་གཏིང་རིང་ས་ཞིག་ནས་གཏིང་རིང་ས་ཞིག་ཏུ་འབྱིང་འགྲོ་སྐབས། ལྒང་བུ་དེའི་ཐོག་ཏུ་བསྣུན་པའི་ཆུའི་ལྡིང་ནུས་དེ་ཇེ་མང་ནས་ཇེ་མང་དུ་འགྲོ་གི་ཡོད་རེད། མ་རེད་མ་རེད་མ་རེད་མ་རེད། ལྒང་བུ་དེའི་ཐོག་ཏུ་བསྣུན་པའི་ཆུའི་ལྡིང་ནུས་དེ་སྤྱིར་བཏང་བྱས་ན་ཉུང་དུ་ཉུང་དུ་འགྲོ་སྲིད་ཀྱི་རེད། མ་རེད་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 མ་རེད། ལྒང་བུ་དེའི་ཐོག་ཏུ་བསྣུན་པའི་ཆུའི་ལྡིང་ནུས་དེ་གཅིག་པ་གཅིག་རྐྱང་ཡིན་སྲིད་ཀྱི་རེད། རེད་པ་ཡ། གྲོས་བསྡུར་བྱེད་དང་། དེའི་ལན་ག་རེ་རེད་པས། ཁྱེད་རང་ཆུའི་གཏིང་རིང་ས་ཞིག་ནས་གཏིང་རིང་ས་ཞིག་ཏུ་འཛུལ་འགྲོ་བཞིན་ཡོད་ཚེ། ག་རེ་ཡོང་གི་རེད། ཆུའི་གཏིང་རིང་པོར་འཛུལ་བ་དེ་ཙམ་གྱི་ནུས་ཤུགས་ཆེ་བ་ཡོད། དེའི་དབང་གིས་ལྡིང་ནུས་ཆེ་བ་ཡོད་ཅེས་བརྗོད་མཁན་ག་ཚོད་ཡོད། ཡང་མ་རེད། ཆུའི་ལྡིང་ནུས་རང་འཇགས་རེད། དེ་ལ་འགྱུར་བ་གང་ཡང་མེད། གཅིག་པ་གཅིག་རྐྱང་ངས་ཤེས་ཀྱི་ཡོད་ཅེས་བརྗོད་མཁན་ག་ཚོད་ཡོད། གཉིས་ཀ་མ་རེད། ལྡིང་ནུས་ཉུང་དུ་འགྲོ་སྲིད། ཡང་ཧ་གོ་མ་སོང་། ལག་པ་བརྐྱང་གི་མིན། ང་རང་ལྐུགས་པ་བསྡད་ཀྱི་ཡིན་ཟེར་མཁན་ག་ཚོད་ཡོད། འོ་ཡ། ང་ཚོས་རྗེས་ལ་འདིའི་སྐོར་བགྲོ་གླེང་བྱེད་ཀྱི་ཡིན། ང་ཚོས་ཤིང་དུམ་ཞིག་ཆུའི་ངོས་སུ་གཡེང་བའི་སྐོར་ལ་བགྲོ་གླེང་བྱས་ཡོད། དེ་ཆུའི་ཁར་གཡེང་བའི་རྒྱུ་མཚན་གང་ཡིན་པ་ཁྱེད་ཚོས་ཤེས་ཀྱི་ཡོད་པས། རྒྱུ་མཚན་ནི་ནུས་ཤུགས་དང་ལྡིང་ནུས་གཉིས་མཚུངས་པས་ཡིན། གལ་སྲིད་དངོས་པོ་གང་ཞིག་ཤེལ་སྒོའི་ནང་དུ་དིམ་ཚེ། དངོས་པོ་དེའི་བོངས་ཚད་དང་མཉམ་པའི་ཤེལ་སྒོའི་ལྗིད་ཚད་ཅིག་གིས་གནས་ས་བཟུང་ཞེས་པ་དེ་བདེན་པ་རེད་དམ། དེ་གང་འདྲ་ཡིན་ནམ། ཤེལ་སྒོའི་ནང་དུ་འབྱིང་བའི་དངོས་རྫས་གང་འདྲ་ཞིག་ཡིན་ཡང་། དངོས་རྫས་དེའི་ཤེལ་སྒོའི་ལྗིད་ཚད་དང་མཉམ་པའི་ཆུའི་ལྡིང་ནུས་ཀྱིས་དེ་ཡར་ཐོག་ཏུ་བསྣུན་ཡོད། དེར་ང་ཚོས་ཆུ་མ་ལབ་པར་ཤེལ་སྒོ་ལབ་ཀྱི་ཡོད། རྒྱུ་མཚན་ག་རེ་རེད། གལ་སྲིད་མི་ཞིག་གིས་ཉ་ཆུ་ནང་དུ་འབྱིང་མི་ཐུབ་པའི་རྒྱུ་མཚན་ངས་ཧ་གོ་སོང་། ཤིང་དུམ་ཆུའི་ནང་དུ་འབྱིང་མི་ཐུབ་པའི་རྒྱུ་མཚན་ཡང་ངས་ཧ་གོ་སོང་། འོན་ཀྱང་ལྒང་བུ་འདི་ཆུའི་ནང་དུ་འབྱིང་མི་ཐུབ་པའི་རྒྱུ་མཚན་ངས་ཤེས་མ་སོང་ཞེས་བརྗོད་ན། སྐར་མ་གཅིག་སྒུག་དང་། གལ་སྲིད་ཁྱེད་རང་གིས་ཕྱོགས་གཅིག་མཐོང་ན་ཕྱོགས་གཞན་དེ་མཐོང་ཐུབ་པ་དགོས། ལྒང་བུ་གཅིག་གི་བོངས་ཚད་དང་མཉམ་པའི་རླུང་གི་གནས་ས་བཟུང་སྲིད་དམ། ལྒང་བུ་དེའི་ཐོག་ཏུ་རླུང་གི་ལྡིང་ནུས་ཕོག་སྲིད་དམ། གལ་སྲིད་རླུང་གི་ལྡིང་ནུས་དེ་ལྒང་བུ་གི་ལྗིད་ཚད་ལས་ཆེ་བ་ཡོད་ན་འགྱུར་བ་གང་འབྱུང་སྲིད་དམ། ཡར་འགྲོ་ངེས། གལ་སྲིད་རླུང་གི་ལྡིང་ནུས་དེ་ལྒང་བུ་གི་ལྗིད་ཚད་དང་མཉམ་པ་ཡིན་ཚེ་འགྱུར་བ་གང་འབྱུང་སྲིད་དམ། རང་འཇགས་བསྡད་ཀྱི་རེད། གལ་སྲིད་རླུང་གི་ལྡིང་ནུས་དེ་ལྒང་བུ་གི་ལྗིད་ཚད་ལས་དམའ་བ་ཡོད་ཚེ། དིམ་སྲིད། གལ་སྲིད་ལྒང་བུ་གཅིག་གི་ནང་དུ་ཕུ་བརྒྱབ་ནས་གློད་ན། དེ་འགྲོ་དུས་མར་དིམ་སྲིད། དིམ་དགོས་དོན་ག་རེ་ཡིན་ན། སྒྱུ་རྩལ་འཁྲབ་སྟོན་པ་དེ་ཚོས་བེད་སྤྱོད་པའི་ལྒང་བུ་དེ་ཚོའི་ནང་དུ་ཉི་རླུང་བླུགས་ཡོད། འགྲིག་སོང་ང་། ཁྱེད་ཚོས་ཕུ་བརྒྱབ་པའི་ལྒང་བུ་དེ་མར་ཟག་ཡོང་དོན་ཅི་རེད། དེའི་ནང་གི་རླུང་དེ་ག་རེ་རེད། དེའི་ནང་གི་རླུང་དེ། དེའི་ནང་གི་རླུང་དེ་ཕྱི་རོལ་གྱི་རླུང་ལས་སྟུག་པ་ཡོད་རེད་པས། ཕྱི་རོལ་གྱི་རླུང་ལས་ཕྲན་བུ་སྟུག་པ་ཡོད། རྒྱུ་མཚན་གང་ཡིན་ཟེར་ན། རྒྱོང་ཤེད་བྱེད་ཐུབ་པའི་འགྱིག་དེ་ཚོ་ལ་བཙིར་ནུས་ཀྱི་རང་གཤིས་ལྡན་ཡོད། བྱས་ཙང་ཅུང་ཙམ་བཙིར་བ་ཡིན། དེའི་དབང་གིས་ཕྱི་རོལ་གྱི་རླུང་ལས་སྟུག་པ་ཡོད། དེའི་དོན་ནི་རླུང་གི་བོངས་ཚད་དེ་ནི་ཕྱི་རོལ་གྱི་རླུང་ལས་ལྕི་བ་ཡོད། དེ་འདྲ་སོང་ཙང་ལྒང་བུ་མར་ཟག་ཡོང་བ་ཡིན། འོན་ཀྱང་ཉི་རླུང་སྤྱོད་ན། ཉི་རླུང་ནི་ཧ་ཅང་ཡང་མོ་ཞིག་རེད། དེ་ནི་ལྗིད་ཁོག་གང་ཡང་ཡོད་མ་རེད། ཆ་རྡུལ་གཞན་ལས་ལྗིད་ཁོག་ཆེ་བ་ཡོད་མ་རེད། གཞན་དང་བསྡུར་བ་ཡིན་ན། དེར་བརྟེན་ཉི་རླུང་གིས་བཀང་བའི་ལྒང་བུ་དེ་རླུང་གི་ལྡིང་ནུས་ལས་ཡང་བ་ཡོད་ཙང་ཡར་ལྡིང་འགྲོ་གི་ཡོད་རེད། འདི་ལ་གནད་དོན་གཅིག་ཡོད། རླུང་དང་ཆུ་གང་ཡང་དེ་དག་གི་ལྡིང་ནུས་དེ་ནུས་ཤུགས་མི་འདྲ་བའི་རྒྱུ་མཚན་ལ་ལྟོས་པ་རེད་དམ། ནུས་ཤུགས་མི་འདྲ་བར་ལྟོས་ན་ཆུ་དང་རླུང་གང་ཡིན་ཡང་དེ་དག་གི་སྟེང་དུ་གནོན་ཤུགས་ཆེ་བ་ཡོད། བྱས་ན་ང་ལ་དྲི་བ་ཞིག་ཡོད། གལ་སྲིད་མི་ཞིག་གིས་ཨེ། ཁྱེད་རང་ས་ཆ་དམའ་ས་ཞིག་ནས་མཐོ་ས་ཞིག་ཏུ་འཛེགས་ན་རླུང་གི་གནོན་ཤུགས་ཇེ་ཉུང་ནས་ཇེ་ཉུང་དུ་འགྲོ་བའི་གནད་དོན་དེ་ངས་མགོ་ཚོས་སོང་། དེ་བཞིན་རི་རྩེའི་ངོས་སུ་རླུང་གི་གནོན་ཤུགས་ཧ་ཅང་ཆུང་བ་ཡོད་རེད། དེ་བཞིན་གྲོང་ཁྱེར་ཀོ་ལོ་རེ་ཌོ་དང་ཌེན་ཝར་ལྟ་བུར་རླུང་གི་གནོན་ཤུགས་ཆུང་བ་ཡོད། ས་ཆ་དམའ་ས་དཔེར་ན་རྒྱ་མཚོའི་ངོས་དང་བསྡུར་ན། དེ་ཡང་ངས་ཧ་གོ་གི་ཡོད། ཡིན་ན་ཡང་འདི་ནས་འདིའི་བར་རླུང་གི་གནོན་ཤུགས་ཁྱད་པར་ཡོད་དམ། འདི་དང་བསྡུར་ན། ངའི་ལག་པའི་འོག་ལ་ཡ་རླུང་གི་གནོན་ཤུགས་མང་བ་ཡོད་དམ། འདི་དང་བསྡུར་ན། ཉི་རླུང་གིས་བཀང་པའི་ལྒང་བུ་དེ་འདི་ནས་འདི་ཙམ་ཡར་ལ་འཕགས་པ་མཐོང་ཐུབ། འདི་ནས་འདིའི་བར་གྱི་བདེན་དཔང་དེ། དེ་ནི་གནོན་ཤུགས་འདི་ནས་འདི་ལ་ཁྱད་པར་སྟོན་པ་རེད། གནོན་ཤུགས་འདི་ལས། ཨར་ཁི་མི་སི་བསྟན་ཚུལ་དེ་རྒྱུ་མཚན་ནམ་ཡང་བཤད་ཡོད་མ་རེད། ལྡིང་ནུས་ཇི་ཙམ་ཡོད་པ་དང་། ང་རང་ཚོའི་ཐོག་ལ་ཡ་ལྡིང་ནུས་ཇི་ལྟར་ཕོག་ཡོད་པའི་སྐོར་ལ་ཡ། འགྲེལ་བརྗོད་བྱས་པ་དེ་ཡག་པོ་ཞིག་རེད། ཁྱེད་རང་ཆུ་རྐྱལ་བའི་སྐབས་སུ་ཆུའི་ལྡིང་ནུས་ཀྱིས་ཁྱེད་རང་ཡར་བཀྱག་ཡོང་གི་ཡོད། གཟུགས་པོའི་ཆ་ཤས་འདི་ཆུའི་སྟེང་དུ་འདི་ལས་མང་བ་འཛུལ་བསྡད་ཡོད། ལྒང་བུ་ལ་མཚོན་ན། ཆ་ཤས་འདི་གཏིང་རིང་བ་འཛུལ་ནས་འདིའི་ཐོག་ཏུ་གནོན་ཤུགས་མང་བ་ཡོད། དེའི་དབང་གིས་ལྒང་བུ་འདི་གནམ་ལ་ལྡིང་འགྲོ་བ་རེད། གལ་སྲིད་ཁྱེད་རང་གིས་དཀྲུག་དཀྲུག་བཏང་ནས་རླུང་ལ་འགུལ་རྒྱུ་བྱུང་ན། རླུང་འགུལ་བ་ཡིན་ན། དེའི་ཤུགས་རྐྱེན་ཁྱེད་རང་གིས་ཚོར་སྲིད། ཡིན་པ་ཡིན་ནའི་འགུལ་སྐྱོད་གཏོང་བཞིན་པའི་རླུང་གི་གནོན་ཤུགས་དེ་ཙམ་སྦྱིན་མི་ཐུབ། གལ་སྲིད་འགུལ་སྐྱོད་ལྷོད་ལྷོད་བཏང་ནས་སྒྲོག་ཙེའི་ཐོག་ཏུ་འགྲོ་བཞིན་པའི་རླུང་ཞིག་ཡོད་པ་ཡིན་ན། ཆ་རྡུལ་འདི་འདྲ་ཡོང་སྲིད། ཡང་བསྐྱར་བྱེད་ཆོག་རླུང་གི་གནོན་ཤུགས། འགུལ་སྐྱོད་མྱུར་བར་གཏོང་མཁན་གྱི་རླུང་ཞིག་ཡོད་ན། དེ་གཉིས་ག་རེ་གནོན་ཤུགས་ཆེ་བ་ཡོད་རེད། རླུང་མགྱོགས་པོ་འགྲོ་ན། དེས་སྦྱིན་པའི་གནོན་ཤུགས་དེ་ཆུང་བ་ཡོད། ཞིབ་བསྡུར་བྱེད་སྐབས་འདི་ལ་མ་འདང་བའི་ཆ་ཡོད་རེད། འདིས་དེའི་སྐོར་ཕྲན་ཙམ་ཤེས་ཐུབ་པ་བཟོ་རྒྱུར་ཕན་ཐོགས་ཡོད། ངས་ག་རེ་བཤད་ཀྱི་ཡོད་པ་བསྟན་གྱི་ཡིན། ང་ལ་ཡང་འདིར་སྦུད་པ་ཞིག་ཡོད། ངས་སྤོ་ལོ་འདི་བླངས་ནས་ངས་སྤོ་ལོ་འདི་སྦུད་པའི་ཁ་རུ་བཞག་པ་ཡིན་ན། སྦུད་པའི་ནང་གི་རླུང་ནི་སྤོ་ལོའི་ཕྱོགས་ལ་ཡ་མགྱོགས་པོ་མགྱོགས་པོ་བྱས་ནས་འགྲོ་གི་ཡོད་རེད། རླུང་མགྱོགས་པོ་འགྲོ་སའི་ཕྱོགས་དེ་ལ་ཡ་རླུང་གི་གནོན་ཤུགས་ག་འདྲས་ཡོད་རེད། བྱས་ན་རླུང་དལ་བ་འགྲོ་སའི་ཕྱོགས་དེ་ལ་ཡ། དེའི་དོན་ལ་གནོན་ཤུགས་མི་འདྲ་བ་ཡོད་རེད། དེའི་དབང་གིས་སྤོ་ལོ་དེ་ཡར་ཡར་བཀྱགས་ནས། འདི་ལ་ཡང་གཟིགས་དང་། འདི་ག་འདྲ་འདུག་གས། འགྲིག་སོང་ང་། འདི་ལ་ཡ་སྤོ་ལོ་གཞན་གཅིག་ཡོད་བསམ་ཞིག་ཡ་ཆུང་ཆུང་དེ་ཡིན་ད། འདི་ལ་ཡང་བསྐྱར་གཅིག་ཡོང་ཡོད། འདིའི་དོན་དག་མགོ་ཚོས་སོང་ངས། ད་འདི་ལ་ག་རེ་བྱས་སོང་ངས། ཁྱེད་ཚོས་གནམ་གྲུ་གནམ་ལ་བསྡད་ཐུབ་པར་ཡ་མཚན་སྐྱེ་མྱོང་ཡོད་པས། གནམ་གྲུ། གནམ་གྲུའི་གཤོག་པ་ལ་གུག་ཆ་ཡོད། དེའི་ཕྱོགས་ནས་འགུལ་སྐྱོད་བྱེད་པའི་རླུང་དེ་ཕྱོགས་གཞན་དེ་ནས་འགུལ་སྐྱོད་བྱེད་པའི་རླུང་ལས་མགྱོགས་པ་ཡོང་གི་ཡོད་རེད། རླུང་འདི་ནས་མགྱོགས་པ་འགྲོ་ན་འདི་ནས་འབུད་རྒྱག་མང་བ་གཏོང་གི་རེད་བསམ་སྲིད། དེ་འདྲ་མ་རེད། འགྲིག་སོང་ང་། དེ་འདི་འདྲས་རེད། གལ་སྲིད་རླུང་འདི་གཤོག་པའི་སྒང་ནས་འགྲོ་བཞིན་ཡོད་ན། འདི་ནས་རླུང་འདི་འགུལ་སྐྱོད་མགྱོགས་སུ་འགྲོ་བ་ཡིན། གལ་སྲིད་འདིར་འགུག་ཆ་ཞིག་ཡོད་ན་དུས་ཚོད་གཅིག་གི་ནང་དུ་འདིའི་ཐོག་ནས་འགྲོ་སྐྱོད་བྱེད་བཞིན་པའི་རླུང་དེས་ཧ་ཅང་རྒྱང་ཐག་རིང་བར་འགྲོ་གི་ཡོད་པའི་གནས་ཚུལ་ཡོད་རེད། བྱས་ཙང་འདི་འདྲས་འགྲོ་སྐྱོད་བྱེད་པ་དེ་མགྱོགས་པ་ཡོད་པ་རེད། རྒྱུག་ཆུ་ཞིག་འདི་ལྟར་རྒྱུག་བཞིན་ཡོད་པའི་སྐབས་ལ་ཡ། རྒྱུག་ཆུའི་རྒྱུག་ཡུལ་དེ་གློ་བུར་དུ་ཁ་ཞེང་ཆུང་ཆུང་ཞིག་ཏུ་གྱུར་བ་ཡིན་ན། རྒྱུག་ཡུལ་ཕྲ་མོ་དེ་བརྒྱུད་ནས་ཆུ་རྒྱུག་དགོས་ཡོད་ན། དེ་ནས་རྒྱུག་ཆུའི་མྱུར་ཚད་མཐོ་རུ་འགྲོ་བ་ཡིན། འདི་འདྲ་ཞིག་ནས་རྒྱུག་ཆུའི་མྱུར་ཚད་མཐོ་རུ་འགྲོ་སྲིད་པ་རེད། གལ་སྲིད་འདི་ཁ་ཕྱེ་ནས་ཆུ་གློ་བུར་དུ་བཏང་ན། ཆུ་ཡུར་ཕྲ་མོ་དེ་གྱུར་སྐབས་ཆུའི་མྱུར་ཚད་མཐོ་རུ་འགྲོ་བ་ཡིན། འདི་བརྒྱུད་དེ་འགྲོ་བའི་རླུང་གི་མྱུར་ཚད་དེ། གལ་སྲིད་འདི་ལ་ལྕུབ་ཉག་ཅིག་ཡོད་པ་ཡིན་ན། རླུང་གི་མྱུར་ཚད་མཐོ་རུ་འགྲོ་ནས་འདི་ནས་འགྲོ་བ་ཡིན། འདི་ལ་ལྕུབ་ཉག་ཅིག་མེད་པ་ཡིན་ན་ཡང་། གུག་ཆ་ཡོད་ས་དེ་ནས་རླུང་གི་མྱུར་ཚད་མཐོ་རུ་འགྲོ་བ་ཡིན། རླུང་དེ་མྱུར་ཚད་མཐོ་པོས་འགྲོ་ན། མྱུར་ཚད་དམའ་པོས་འགྲོ་བ་ལས། འདེགས་ཤུགས་ཆུང་བ་ཡོད་རེད། གལ་སྲིད་འདི་ངའི་གཤོག་པ་ཡིན་ན། སྒང་ནས་འགྲོ་བའི་རླུང་དེ་ཚོས་འདི་ལྟར་འགྲོ་གི་རེད། འོག་ནས་འགྲོ་དུས། འོག་ཏུ་གནོན་ཤུགས་ཆེ་བ་ཡོད། དངོས་གནས་བྱས་ན་དེ་དེ་འདྲའི་སྟབས་བདེ་བོ་ཡོད་མ་རེད། ངས་འདི་འདྲས་བྱེད་དུས། གཡས་གཡོན་ནས་འགྲོ་བའི་རླུང་ལྡབ་གཉིས་ཀྱིས་མང་བ་ཡོད་རེད། ད་ལྟ་ལས་ལྡབ་གཉིས་ཀྱིས་མགྱོགས་པ་ཡོད་རེད། དེའི་དབང་གིས་འདི་ལ་ཡ་རླུང་མང་བ་ཡོད་རེད་བ། ལྡབ་གཉིས་ཀྱིས་མགྱོགས་པ་ཡོད་རེད་བ། ལྡབ་གཉིས་ཀྱིས་མང་བ་ཕོག་གི་ཡོད་རེད། གལ་སྲིད་སྟུག་ཚད་གཅིག་པ་ཡོད་ན། བྱས་ཙང་རླུང་དེ་མགྱོགས་པོ་འགྲོ་བ་ཡིན་ནའི་ཤུགས་ཆེན་པོ་མ་ཐེབས་ན་ཡག་གི་རེད་བ། དལ་པོ་འགྲོ་ནའི་ཤུགས་ཆེན་པོ་ཞུ་བ་ཡིན་ན། དེ་གིས་ང་ཚོ་སུ་སེམས་ལ་ངེས་ཐུབ་པ་ལ་ཕན་ཐོགས་ཆེན་པོ་ཡོད། མགྱོགས་པོ་འགྲོ་བ་དེ་ཡར་བཀྱག་གི་ཡོད་རེད། དེ་ནི་བུ་ནུ་ལིས་གཏན་སྲོལ་ཡིན། བྱ་ཚོ་ཡང་དེའི་དབང་གིས་འཕུར་སྐྱོད་བྱེད་ཀྱི་ཡོད། བྱའི་གཤོག་པ་ལའང་གུག་ཆ་ཡོད། རླུང་གི་མྱུར་ཚད་གཤོག་པའི་འོག་ནས་འགྲོ་བ་ལས་སྒང་ནས་འགྲོ་བ་མཐོ་བ་ཡོད། ངས་ཁྱེད་རང་ཚོ་ལ་དྲི་བ་ཅིག་ཡོད། བ་ནུ་ལི་1700འི་ནང་བྱུང་བ་རེད། བ་ནུ་ལི་མ་བྱུང་བའི་སྔོན་ལ་བྱ་དེ་ཚོ་འཕུར་ཐུབ་ཀྱི་ཡོད་པ་ཤེས་ཀྱི་ཡོད་པས། བྱ་བྱིའུ་དེ་ཚོ་འཕུར་ཐུབ་ཀྱི་མེད། འཕུར་ཐུབ་ཀྱི་མེད། ཚང་མ་ས་ལ་བརྟེན་ནས་སྡོད་ཀྱི་ཡོད། དེའི་སྐབས་སུ་བྱ་བྱིའུ་དེ་ཚོས་ས་ལ་མ་གཏོགས་འགྲོ་ཐུབ་ཀྱི་མེད། བྱས་ཙང་དེ་ཚོ་ལ་རྐང་པ་ཡོད་རེད། རྐང་པ་མེད་པའི་བྱ་བྱིའུ་ཞིག་ང་ལ་བསྟན་དང་། བ་ནུ་ལི་སླེབས་ནས་བྱ་དེ་ཚོ་འཕུར་ཐུབ་པ་བྱུང་ཡོད། དེང་སྐབས་བྱ་བྱིའུ་ཚང་མས་འཕུར་གྱི་ཡོད། ག་རེ་བྱས་ནས། དངོས་ཁམས་རིག་པ་ལས་བྱུང་བ་ཡིན། བཀྲ་ཤིས་བདེ་ལེགས།